མ་མི་མོ་བཟང་པོར་འཛིན་པ་བ་མ་ས་མ་ཡ་ས་ཏུ་ཨ། ད་གསུམ་པ། ད་ལྟ་དེ་གོང་དེ་ད་ལྟ་ལས་ཀྱི་ལྕི་ཡང་བཤད་པའི་སྐབས་དེ་ན། དེ་རྒྱས་པར་བཤད་པ་དེ་ན་ལ་དེ་ནི་རྟག་ཏུ་སྤྱོད་པ་དང་མངོན་པར་ཞེན་པ་དང་སྙིང་པོ་མེད་པ། ཡོན་ཏན་དང་ལྡན་པ་དང་ཙན་དན་དང་ལྡན་པ་ལྔ་ཡོད་པའི་ནང་ནས་དེ་ནི། དེ་ནི་རྟག་ཏུ་སྤྱོད་པ་དང་སྙིང་པོ་མེད་པ་ཟེར་མ་རེད། རྟག་ཏུ་སྤྱོད་པ་དང་མངོན་པར་ཞེན་པ་ཟེར་དེ་གཉིས་དེ་ཕྱིན་པ་རེད། ད་གསུམ་པ་སྙིང་པོ་མེད་པ་ཟེར་དེ་ད་འགྲོ་གི་ཡོད་རེད། དེ་འདོད་གང་ལ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་དེ་ནི་ང་ཚོ་ཆོས་འཆད་ཉན་ལ་འཇུག་པ་ཡིན། ད་སྙིང་པོ་མེད་པ་ནི་ཕྱོགས་བཅུའི་དགེ་འདུན་གྱི་དཀོར་ལ་སྤྱད་ན་དེ་ནི་སྐྱིན་བསབས་ཀྱང་སྡིག་པ་བག་ཙམ་ཅིག་འོང་སྟེ་སུ་ད། སྤྱིར་ད་ཞིག་གོང་དུ་ཞུས་པ་ནང་བཞིན་སྙིང་པོ་མེད་པ་ཟེར་དུས་ཅིག་དགེ་བ་རྒྱ་ཆེན་པོ་བྱས་ན་དེ་ནི་དེ་ལ་འགྱོད་པ་མེད་པ་ལ་སོགས་པའི་གི་དེ་ནི་སྙིང་པོ་མེད་པ། དགེ་བ་དེ་སྟོབས་ཆེན་པོ་ཆགས་པ། འོ་མི་དགེ་བ་བྱས་ན་ཡང་མི་དགེ་བ་བྱས་པ་དེ་རྒྱུན་དུ་བྱས་ནས་དེ་ལ་ཉོན་མོངས་པ་ཤུགས་ཆེན་པོ་སྐྱེས་དེ་ནི་ཅིག་དགེ་བ་ཉོན་མོངས་པ་དེ་ལ་དགེ་བའི་གི་གཉེན་པོ་མེད་པ་ཆགས་ནས་དེ་ནི་ཅིག་མི་དགེ་བ་ཤུགས་ཆེན་པོ་ཆགས་ཅིག་ད་གནད་འགག་ཅིག་ཏུ་ཐུགས་ལ་བཞག་དགོས་རེད། ད་འདི་ལ་དམིགས་སུ་བཀར་ནས་དེ་དགེ་འདུན་གྱི་དཀོར་ལ་སྤྱད་ན་སྐྱིན་གསབ་བྱས་ཀྱང་སྡིག་པ་བག་ཙམ་འོང་སོང་། དགེ་འདུན་གྱི་དཀོར་ཟེར་དེ་དཔེ་རྙེད་པ་ཆེན་པོ་ཡིན་པ་རེད། འོ་དགེ་འདུན་གྱི་དཀོར་ཟེར་བ་ཅིག་དགེ་འདུན་གྱི་དཀོར་ཟ་ལོངས་སྤྱད་ནས་དེ་ནས་ཡར་ཕར་སྐྱིན་གསབ་བྱས་ནས་ཕར་བུ་ལོན་འདྲ་པོ་དེ་ཕར་གསོས་ན་ཡང་ད་རུང་ཉེས་པ་དེ་ཡོང་གི་རེད་གསུངས་པ་རེད། འོ་འདི་ག་ལ་ཉི་མའི་སྙིང་པོའི་མདོ་ལས་ད་སངས་རྒྱས་ཀྱིས་འདི་འདྲ་གསུངས་འདུག་གསུངས་པ་རེད། སྤུ་གྲི་རྣོན་པོ་དག་གིས་ནི། རང་གི་ལུས་ནི་གཏུབ་སླ་ཡི་ཟེར་བ། གྲི། སྤུ་གྲི། སྤུ་གྲི་ཟེར་ཏེ་གྲི་རྣོན་པོ་སྤུ། ནང་པ་ལ་སྤུ་ཕར་བཅད་ཐུབ་མཁན་དེ་གྲི་རྣོན་པོ། དེ་འདྲའི་གྲི་རྣོན་པོ་དེ་གིས་རང་གི་ལུས་དེ་དུམ་བུར་དུམ་བུར་བཅད་ན་འགྲིག་གི་རེད་གསུངས་པ་རེད། རུང་གི་གསུངས་པ་རེད། བཅད་སླ་ཡི་རུང་གི། སྔོན་ཟིན་པ་ཡི་དངོས་པོ་དག། ཁྱིམ་པ་རྣམས་ལ་སྦྱིན་མི་བྱ། དགེ་འདུན། བླ་མ་དགེ་བའི་བཤེས་གཉེན་དང་དེ་ནས་ཅིག་དགེ་འདུན་ལ་ཡང་བསྔོས་ཟིན་པའི་གི་དངོས་པོ་དེ་ཚོ་དེ་ནི་མར་ཁྱིམ་པ་ལ་སྤྲད་རྒྱུ་མ་རེད། ཁྱིམ་པས་ལོངས་སྤྱད་ན་དཔེ་ཉེས་པ་ཆེན་པོ་རེད་གསུངས་པ་རེད་ད། ཁྱིམ་པ་རྣམས་ལ་སྦྱིན་མི་བྱ། མེ་ལྕེ་འབར་བ་ལྟ་བུ་ཡི། ལྕགས་ཀྱི་ཐུ་ལུམ་བཟོད་སླ་ཡི་ཟེར་བ། མེ་ལྷབ་ལྷབ་འབར་བསྡད་པའི་གི་དེ་ནི། མེ་ལྷབ་ལྷབ་འབར་བསྡད་པའི་གི་དེ་འདྲའི་གི་མེ་དེ་འབར་བསྡད་པ་དེ་ཁོ་བཟས་ན་ཡང་འགྲིག་གི་རེད། ཁ་ཚང་མ་ཚིག་གི་རེད་ད། ལྕེ་དང་ཁ་ཚང་མ་ཚིག་གི་རེད་དེ། དེ་འགྲིག་གི་རེད། ལྕགས་ཀྱི་ཐུ་ལུམ་བཟོད་སླ་ཡི། རུང་གི། དགེ་འདུན་དཀོར་ལ་ལོངས་མི་བྱ། དགེ་འདུན་གྱི་དཀོར་ལ་ལོངས་རྩ་བ་ཉིད་ནས་བྱེད་རྒྱུ་མ་རེད། མེ་མདག་གིས་ནི་གང་བ་ཡི། མེ་མདག་གིས་ནི་གང་བ་ཡི། གནས་ཁང་དེ་ནི་གཞུག་སླ་ཡི་ཟེར་བ། བསྡད་སའི་གི་ཁང་པ་དེ་མེ་གིས་གང་བསྡད་པ། མེ་འབར་བསྡད་པ། མེ་འབར་བསྡད་པའི་ཁང་པ་དེ་འདྲ་ནང་ལ་ཅིག་བསྡད་ན་འགྲིག་གི་རེད། ད་བསྡད་ན་འགྲིག་ད་འགྲིག་གི་རེད། ཚིག་གི་རེད་པ། དཔེ་ཚིག་གི་རེད་དེ། དེ་ཡང་འགྲིག་གི་རེད། གཞུག་སླ་ཡི། ཁྱིམ་པས་ནམ་ཡང་དགེ་འདུན་གྱི། གནས་ཁང་སྤྱད་པར་མི་བྱའོ། ཁྱིམ་པ་ཕོ་མོ་གིས་དགེ་འདུན་གྱི་ཁང་པའི་གི་ལོངས་དེ་ཆུང་སྤྱད་རྒྱུ་མ་རེད། དེ་དཀོར་དེ་དཔེ་ཉེས་པ་ཆེན་པོ་ཡིན་པ་རེད། སྤྱིར་བཏང་དགེ་འདུན་དཀོར་དེ་ག་ཟེར་ན། ཅིག་དད་པ་ཅན་གྱིས་ཡར་ཕུལ་ནས། ག་འདྲ་ཟེར་ཕུལ་གྱི་ཡོད་ཟེར་ན། ཚེ་འདི་ཕྱི་གཉིས་ཀྱི་སྐྱབས་བཅོལ་ནས། ཚེ་འདིའི་གི་འགལ་རྐྱེན་ཐམས་ཅད་སེལ་ཡག་དང་། ཕྱི་མ་དེ་ནི་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་ལ་སོགས་པ་དེ་འདྲའི་གི་ད་རེ་བ་རེ་ལྟོས་ཆེན་པོ་ཞེ་པོ་བྱས་ནས་ཕུལ་ཞེས་པའི་དེ་ལ་དངོས་པོ་དེ་དཔེ་ལྗིད་ཁོག་ཆེན་པོ་ཡིན་པ་རེད། ང་ཚོ་བླ་མ་ཆེན་པོའི་དཀོར་དེ་ཚོ་ཟ་རྒྱུ་མ་རེད་ཟེར་འདུག་ག། ཨ་སྒོར་ནང་གི་ཡང་སྒོར་ཟེར་འདུག་ག། དཔེར་ན་མི་སྐྱ། དཔེར་ན་ང་ཚོའི་གྲྭ་པ་འདྲ་མ་ཐུབ་ཚོད་ཅིག་ཅིག་མི་སྐྱ་ཕོ་མོ་གི་ཅིག་ད་དཀོར་འདྲ་པོ་དེ་གྲྭ་པ་དཀྱུས་མ་དེ་འདྲ་ཚུར་རུག་རུག་བཟོས། རང་གི་བླ་མ་ལ་ཕུལ། རང་གི་བླ་མ་དེ་ག་ཚོད་ཅི་ར་དེ་ག་ཚོད་རུག་རུག་འདྲ་བཟོས། དེའི་གི་བླ་མ་གོང་མ་ལ་ཡར་ཕུལ། ད་དེ་འདྲ་དེ་ནི་ཨ་འཁོར་རྣམས་ཀྱིས་ཡང་འཁོར་ཟེར། དེ་བསྐོར་ཏེ་དཔེ་མཉེས་པ་ཆེན་པོ་རེད་ཟེར་འདུག་ཁྱོད་ང་། ད་དེ་ཟེར་ན་ཁྱོད་ང་ད་དཔེ་བསྐོར་ཏེ་འཇུག་ཐུབ་ཡག་གི་ཁྱོད་ང་ཡོད་མ་རེད་ཟེར་འདུག་སོ་སོའི་སྐྱེ་བོ་ག་པར་འཇུག་ཐུབ་ཀྱི་རེད། དཔེ་ཚུལ་ཁྲིམས་ཡག་པོ་ཅིག་སྲུང་བསྡད་མཁན་དེ་ནམ་རྒྱུན་ང་ཚོས་ཤེས་ཀྱི་རེད། གྲྭ་པས་བསྐོར་འཇུག་རྨ་བྱས་གདུགས་འཇུག་གྲྭ་པ་བསྐོར་འཇུག་ཐུབ་ཡག་དེ་ག་རེ་ཡོད་རེད། ཚུལ་ཁྲིམས་དེ་སྲུང་དགོས་པ་རེད། ཇི་ལྟར་ཁས་བླངས་བཞིན་པའི་ཚུལ་ཁྲིམས་དེ་ཡག་པོ་སྲུང་ཐུབ་ན། དེ་དེ་གི་བསྐོར་འཇུག་ཡག་གི་ནུས་པ་ཆེ་བ་རེད་གསུང་བ་རེད། དེ་སྲུང་མ་ཐུབ་པ་ལ་དེ་ནི་གྲྭ་ཆས་གོན་པ་ཙམ་གྱིས་གི་བསྐོར་འཇུག་ཡག་ཟེར་དེ་ཁག་པོ་ཞེ་པོ་ཅིག་རེད་གསུང་གི་འདུག་ད་དེ་འདྲའི་ད་ལྟ་ང་ཚོ་བགྲོད་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ་ཟེར་བ། བགྲོད་ནས་འགྲོ་བའི་ལམ་ཡང་སྟོན། རིགས་དྲུག་གི་ཡོན་ཏན་གཉིས་དང་ལྡན་པ། རིག་པའི་གི་ཡོན་ཏན། རྒྱུ་འབྲས་ཀྱི་རྣམ་གཞག་ཤེས་པའི་གི་ཇི་ལྟར་མཁྱེན་པའི་ཡེ་ཤེས། ཇི་སྙེད་པ་མཁྱེན་པའི་ཡེ་ཤེས། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་དེ་ཤེས་པའི་དེ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས། རིག་པའི་གི་ཡོན་ཏན། དེ་ནི་ཅིག་འཁོར་བ་ལས་ཕར་གྲོལ་ཐུབ་པ་ལྟ་བུ། བགྲོད་ནས་འགྲོ་བའི་ལམ་ཡང་སྟོན་ཟེར་འདུག་པ། བསླབ་པ་དག་ལ་རབ་ཏུ་གནས། བསླབ་པ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེ་ལྡན་དགོས་རེད། བསླབ་པ་དག་ལ་རབ་ཏུ་གནས། དེ་འདྲའི་གི་བགྲོད་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། ད་དེ་འདྲའི་གི་དགེ་འདུན་དེ་དེ་ནི་ཞིང་གི་བསོད་ནམས་ཚོགས་བསགས་ཀྱི་ཞིང་མཆོག་ཏུ་གྱུར་པ་ཆགས་པ་རེད། ཞིང་གི་དམ་པ། ཞིང་ཐམས་ཅད་ནང་གི་དེ་ནི་ཚོགས་གསོག་གི་ཞིང་ཡང་དག་པ། དེ་དགེ་འདུན། དགེ་བ་ལ་འདུན་པ་ཟེར་ན་དགེ་བ་ཐར་པ། ཐར་པ་ལ་འདུན་པ། འཁོར་བའི་གི་བདེ་སྐྱིད་ལ་ཞེན་ཆགས་མེད་མཁན། འཁོར་བའི་གི་བདེ་སྐྱིད་ལ་ཞེན་ཆགས་ཡོད་མཁན་དེ། དེ་ནི་ཚོགས་བསགས་ཞིང་དེ་ཁག་པོ་ཞེ་པོ་ཆགས་རེད། འོ་དེ་འདྲ་ཡིན་དུས་གང་ལ། དང་པོ་སྦྱིན་བདག་ཕོ་མོ་ཚོ་གི་ཚོགས་ག་འདྲའི་ཅིག་བསགས་དགོས་འདུག་ཁོང་ཚོའི་ཉིན་རེའི་མི་ཚེ་ནང་ལ་དཀའ་ངལ་ག་འདྲའི་ཡོད་རེད། དཀའ་ལས་བརྒྱབ་ནས་ཚོང་རྒྱག་མཁན་ནི་ཚོང་ཅིག་དངུལ་དེ་ག་བསགས་ནས་ཚོང་ག་འདྲའི་དཀའ་ལས་རྒྱག་གི་འདུག་འོ་ཞིང་ཁ་ལས་མཁན་ནི་ཞིང་ཁ་ལས་མཁན་གྱི་དཀའ་ལས་ག་འདྲའི་རྒྱག་གི་འདུག་ལས་ཁུངས་ལ་ལས་ཀ་ལས་མཁན་ནི་ལས་ཁུངས་ཀྱི་ལས་ཀ་དེ་ཚོ་དཀའ་ལས་ག་འདྲའི་རྒྱག་གི་འདུག་དེ་འདྲའི་ཅིག་ཆུ་ཚོད་ཆུ་ཚོད་ཀྱི་དེ་འདྲ་ཅིག་ཡ་བསགས་བཞག་པའི་དངུལ། ཁྲག་དང་ཆུ་སེར་ཚོ་བསྡུས་བཞག་པའི་གི་ད་དངུལ་དེ་དེ་དགེ་འདུན་ལ་ཡར་ཕུལ་ནས། ཅིག་ད་ངས་སྡིག་པ་མང་པོ་བསགས་བཞག་དེ་ཚོགས་བསགས་སྒྲིབ་སྦྱང་ཡིན་ཟེར་དམིགས་ནས་ཡར་ཕུལ་གྱི་ཡོད་རེད། ཅིག་སངས་རྒྱས་བསྟན་པ་ཅིག་དར་ཐུབ་ན། སངས་རྒྱས་ཀྱི་བསྟན་པ་ཅིག་གནས་ཐུབ་ན། སེམས་ཅན་ལ་ཕན་ཐོགས་ན། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་དེ་འདྲའི་ཀུན་སློང་ད་ཅིག་ཟབ་པ་དང་རྒྱ་ཆེ་བའི་གནས་ཚུལ་མང་པོ་ཅིག་ཐོག་ནས་ད་ཡར་ཕུལ་བཞག་པའི་གི་སྐོར་ཅིག་ཆགས་བསྡད་ཡོད་རེད། དེ་དགེ་འདུན་རང་གིས་ད་དུང་ཚོ་འཇུ་ཐུབ་ཡག་གི་དེ་འདྲའི་གི་ང་ཚོ་མཐུན་རྐྱེན་ཅིག་ཚང་དགོས་ཀྱི་ཡོད་རེད། ཡོན་ཏན་ཅིག་ཚང་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་ཅིག་རྒྱུ་ནོར་ལོངས་སྤྱོད་ད་ཡར་དཀོར་ཟས་ཅིག་ཕུལ་བཞག་པ་དེ། དེ་ནི་མི་ཁྱིམ་པ་ཕོ་མོ་མར་ལོངས་སྤྱད་ན་ད་ཉེས་པ་ག་འདྲ་ཡོང་གི་རེད། རེད་བ། འོ་ད་འདུག་ཟེར་ན་ང་ཚོ་བསམ་བློ་དེ་ལས་རྒྱུ་འབྲས་ཟེར་ན་བསམ་བློ་འདུག་བཏང་དགོས་པ་རེད། ཡིན་དུས་དཀོར་ནག་པོ་དུག་གི་སྤུ་གྲི་དེ། ཟ་ཕྱིར་ན་ཐར་པའི་སྲོག་རྩ་ཆོད་ཟེར་འདུག་བ། ཅེས་དཀོར་དེ་ཟ་ཚོད་ཟ་ཚོད་མ་བྱས་ན། དེ་ནི་ཅིག་སྡུག་བསྔལ་མང་པོ་ཡོང་ཡག་གི་རྒྱུ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ད་འདི་གསུང་ཡག་དེ་རྒྱུ་མཚན་དེ་རེད་འདུག་བ། དེ་སངས་རྒྱས་ཀྱི་མདོ་ནས་ཟ་མ་ཏོག་བཀོད་པའི་མདོ་ལས་འདུག་བ། དགེ་སློང་དག་འདུག་བ། དགེ་འདུན་གྱི་རྫས་ལོངས་སྤྱད་པར་མ་གནང་བ་དག་སོ། དེ་ནི་དགེ་འདུན་གྱི་རྫས་ལ་ ཁྱིམ་པ་བུ་མོ་ཚོས་ལོངས་སྤྱད་ལ་གནང་ཡོད་མ་རེད། ལོངས་སྤྱད་པ་མ་གནང་བ་བདག་ཡོངས་སུ་སྤྱད་པར་མི་བྱའོ། འོ་དེ་ལོངས་སྤྱད་རྒྱུ་མ་རེད། དགེ་འདུན་གྱི་རྫས་ནི་མེའི་འོབས་ལྟ་བུ། དགེ་འདུན་གྱི་རྫས་དེ་ད་ཞིག་གོང་དུ་སོང་བ་ནང་བཞིན་མེ་འོབས་ལྟ་བུ། དེ་ཟ་ན་ཁ་ཚིག་གི་རེད། མེ་ཁ་ལ་བཅུག་ན་ཁ་ཚང་མ་ཚིག་གི་རེད་བ། དེ་ནང་བཞིན་དགེ་འདུན་གྱི་དཀོར་དེ་ཟ་ན་རང་ལ་ཡོད་པའི་དགེ་རྩ་ཐམས་ཅད་ཚིག་འགྲོ་གི་ཡོད་རེད། མེ་འོབས་ལྟ་བུ། དགེ་འདུན་གྱི་རྫས་ནི་དེ་ནི་དུག་ལྟ་བུ། དུག་ནང་བཞིན་རེད། ལྟ་བུ། དགེ་འདུན་གྱི་རྫས་ནི་ཁུར་ལྟ་བུ། རྒྱབ་ལ་ཁྱེར་ཡ་ཁུར་ནང་བཞིན། འོ་ཅེ། དུག་ལ་ནི་གཉེན་པོ་བྱ་བར་ནུས་ཀྱི། དུག་དེ་ཟས་ན་ཡང་ཡང་ཅིག་ཐབས་ཤེས་བྱས་ནས་སྨན་འདྲ་པོ་འདི་རེ་ཟ་ནས་གཉེན་པོ་ཡོང་གི་རེད་གསུང་བ་རེད། དགེ་འདུན་གྱི་དཀོར་ལ་ནི་གཉེན་པོ་མེད་པའོ། དགེ་འདུན་གྱི་དཀོར་ལ་གཉེན་པོ་ཡོད་མ་རེད། ད་གཉེན་པོ་མེད་ཟེར་དེ་རེད་ད། དཔེ་ཁག་པོ་ཡིན་པར་བརྗོད་ཡ་དེ་ལས་སླ་པོ་མེད་པ་རེད། འོ། ད་ལྟ་མདོ་སྡེ་ལས་བརྒྱ་པ་ལས་དགེ་འདུན་སྡེ་སྣོད་གསུམ་པའི་གི་གཏམ་རྒྱུད་གསུངས་པ་ལྟ་བུ་དེ་བཞིན་དགེ་འདུན་གྱི་སྡེ་སྣོད་གསུམ་པའི་གཏམ་རྒྱུད་དེ་ཀློག་ཡིན་པ། ཁོ་དགེ་སློང་དེ་དེ་འདྲའི་མཁས་པ་ཞིག་རེད། ཤེས་མཁན་ཞིག་རེད་ད། ཞེ་པོ་ཅིག་རེད་འདུག་བ། མཁས་པ། ཁྱོད་ཀྱི་ཐམས་ཅད་དགེ་འདུན་འདི་ཁྲི་ཕྲག་བདུན་འདུག་བ། ཁྲི་ཕྲག་བདུན་ནས་བཀུར་བ་ཡོད་པ་ཅིག་ཐམས་ཅད་བློ་གཏད་ས་ཅིག་དེ་ཆགས་བསྡད་པ་རེད། ད་ཁོང་ཞལ་ཏ་དབྱར་གནས་ཅིག་གི་ཞལ་ཏ་བསྐོས་ནས། དེ་ནས་སྦྱིན་བདག་ཚོ་གིས་དགེ་འདུན་དབྱར་གནས་ལ་ཞལ་ལག་ཕུལ་ཡ་ལ། དེ་ནས་ཁོང་གིས་ང་ཚོའི་སྦྱིན་བདག་ཚོ་གིས་གསེར་དངུལ་མང་པོ་ཕུལ་འདུག་བ། ཁོ་གསེར་དངུལ་ལ་སེམས་ཆགས་ནས། གསེར་དངུལ་ལ་སེམས་ཆགས་ནས་དེ་ནས་དགེ་འདུན་ལ་ཞལ་ལག་མ་ཕུལ། དེ་ནས་དགེ་འདུན་ཚོས་ཀྱིས་ད་ང་ཚོ་ཁ་ལག་འདི་འདྲའི་སྐྱོ་པོ་ཅིག་བསྡད་ཐུབ་ས་མ་རེད། གསུངས་དུས་གང་ལ་ཞུ་འདོད་དེ། ཁྱེད་རང་ཚོ་སྦྱིན་བདག་ཁྱེད་རང་ཚོ་འཚོལ། ཁོང་ཚོ་དགེ་འདུན་ཚོས་ད་གཞན་གསེར་དངུལ་ཕུལ་སའི་གི་སྦྱིན་བདག་རྩར་ཕྱིན་འདུག་བ། ང་ཚོ་ཁ་ལག་དཔེ་སྐྱོ་པོ་འདུག་ཅིག་ཁྱེད་ཀྱིས་རོགས་པ་བྱེད་རོགས་གྱིས་ཟེར་ཏེ་སྦྱིན་བདག་ཚོས་ང་ཚོ་ངའི་དངུལ་ང་ཚོ་དངུལ་སྤྲད་ཚར་ཡིན་ཟེར། ཁོ་ལ་གསེར་དངུལ་སྤྲད་ཚར་ཡིན་ཟེར། ཁྱེད་རང་ཚོ་ལ་ཟ་ཡ་སྦྱིན་བདག་བྱས་ཚར་ཡིན་ཟེར་ན། དེ་དགེ་སློང་ཚོ་ཁོང་རྩ་ལ་ཡར་ཕྱིན་ནས། ད་གཞན་སྦྱིན་བདག་ཚོ་དེ་འདྲ་སྤྲད་པ་ཡིན་ཟེར་གྱི་འདུག་ཟེར་དུས་གང་དེ་ཁོ་དཔེ་ཁོང་ཁྲོ་ཟ་ནས། ཁྱེད་རང་གི་ངས་ཁྱེད་རང་ཚོའི་གསེར་དངུལ་ཟ་མ་མྱོང་ཟེར། གསེར་དངུལ་ཟས་པ་ཡིན་ན་དེ་ང་བཙོག་པ་རྫབ་དོང་ནང་གི་དེ་ནི་སྐྱེས་བསྡད་པའི་འབུ་སྲིན་ཅིག་གི་སྐྱེ་བ་དེ་ནི་དེ་ལེན་ན་དགའ་གི་རེད། བཤད་ནས་ད་དེ་སྐྱེ་བ་འབུམ་ཕྲག་མང་པོ་ད་དེ་སྐྱེ་བ་ལེན་འདུག་ག་འོ་ད་ཚོ་ལས་རྒྱུ་འབྲས་ཟེར་མཁན་དེ་དཔེ་གཟབ་གཟབ་བྱས། ད་ལས་རྒྱུ་འབྲས་མིག་གི་ང་ཚོ་གི་མིག་གི་མིག་སྤུ་ནང་བཞིན་སྲུང་དགོས་རེད། སྲུང་བ་དེ་ད་གནད་འགག་དེ་ཆགས་དགོས་རེད། ང་ཚོ་ཆོས་བྱེད་ཡག་རྩ་བ་ད་ལྟ་ལས་འབྲས་ལ་ཐུག་བསྡད་ཡག་རེད། དེ། ལས་རྒྱུ་འབྲས་ཡག་པོ་མ་སོང་ན་ད་སངས་རྒྱས་ཀྱིས་གནང་ཡ་མི་འདུག་བ། ཨོ། ད་སང་ཉིན་དེ་མོའུ་འགལ་གྱི་བུ་དང་། དགེ་སློང་སྒོ་ཕྱུགས་དགྲ་བཅོམ་པ་སྒོ་ཕྱུགས་དོན་དུ་རྣམ་ཐར་སླེབས་ཀྱི་རེད། སངས་རྒྱས་མཚན་བཟང་པོ་32། དཔེ་བྱད་བཟང་པོ་80་གི་བདག་ཉིད་སེར་ཁྲོམ་མེ་བཞུགས་བསྡད་ཀྱི་ཡོད་རེད། ཁོང་གི་དགེ་འདུན་དེ་དགྲ་བཅོམ་པ་མུ་གེས་ཤི་འགྲོ་གི་ཡོད་རེད། ད་སངས་རྒྱས་གནང་ཡ་མི་འདུག་ག་སངས་རྒྱས་ལ་ཞུས་དུས་ག་རེ་བྱས་སོང་ལས་རེད་གསུང་བར་ད། ང་ཚོ་མཚམས་མཚམས་དེ་འདྲའི་དེ་འདྲའི་ནམ་རྒྱུན་ད་དེ་སྐད་ཆ་བཤད་འདུག་བ། ཡང་སེ་བཤད་འདུག་ག་ས་ག་ན། ང་ཚོ་དཔེ་སྦྱིན་བདག་དེ་འདྲ་གི་དེ་དངུལ་ཡག་པོ་ཡོད་མཁན་དེ་ཅིག་བླ་མ་ཅིག་རང་གི་བློ་གཏད་ས་བླ་མ་དངོས་གནས་བླ་མ་དེ་འདྲ་སྐུ་མདུན་དངུལ་དེ་ག་ཡར་ཕུལ། ད་བླ་མ་རིན་པོ་ཆེ་ང་དཔེ་སྡིག་ཅན་ཡིན། ངས་ཁྱེད་ལ་འབུལ་བ་དེ་བརྒྱབ་སྟེ་ང་ངན་སོང་ཕྱི་མ་ངན་སོང་མ་འགྲོ་བ་ཁྱོད་འགན་འཁྱེར་ཤོག་ཟེར་དུས། འོ་བླ་མས་འོ་ཡ་ཡ་སྣང་དག་མེད་གོ་ཟེར། དེ་ལྟར་དེ་དུས་ལོ་རྒྱུས་འདི་འདྲ་ལྟ་ན་འདུག་མི་འདུག་བསམ་བློ་ཞིག་བཏང་ད། སྟོན་པ་རྫོགས་པ་སངས་རྒྱས་དེ་འདྲའི་ཅིག་བཞུགས་བསྡད་ཡོད་རེད། སངས་རྒྱས་ཀྱི་ལས་རེད་ད་ག་འདྲས་རེད་ཟེར་དུས་ད་འདི་འདྲ་འདི་འདྲ་འདི་འདྲ་རེད་གསུངས་བསྡད་ཀྱི་འདུག་ག་ང་ཚོ་གི་ཕྱིས་སུ་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་ནང་ལ་བྱེད་པ་པོ་གི་ལྟ་བ་དེ་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་རེད། ཡས་ཡས་བྱས་བྱས་བཏང་བཏང་ཡས་ཡས་མི་ཞིག་བྱས་བྱས་བཏང་བཏང་བྱེད་པ་པོའི་ལྟ་བ་དེ་ཞེ་པོ་ཞིག་སླེབས་ཡོང་གི་འདུག་བ། འོ་དེ་དེ་དཔེ་སྐྱོན་ཆེན་པོ་རེད། དེང་སང་ཞིབ་འཇུག་ཁོ་ཚོས་ད་དཔེ་ཞིབ་འཇུག་བྱེད་མཁན་ཚོ་དེ་དཔེ་བྱེད་ཀྱི་འདུག་ཁོང་ཚོ། སྔོན་གྱི་ང་ཚོ་བཀའ་བརྒྱུད་བླ་མ་གོང་མ་ཚོ་འདི་འདྲ་རེད་འདུག་བ། ལས་འབྲས་སྲུང་དགོས་རེད། སྲུང་ནས་ཁྱོད་ཀྱིས། ཨོ། སངས་རྒྱས་ཁོ་རང་གི་རྗེས་སུ་འབྲངས་ནས། རེད་བ། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་འདུག་བ། ཨོ། ང་ཆ་ཡོད་མ་རེད་ད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མི་སྟེར། ཆོས་ཉིད་བདེན་པ་རྟོགས་པས་གྲོལ་བར་འགྱུར། རེད་བ། ངས་ཁྱོད་རང་ཚོ་བླང་དོར་སྟོན་དགོས། ཆོས་དེ་ག་བཤད་དགོས། བྱེད་དང་མ་བྱེད་ཁྱེད་རང་རག་ལས་པ་རེད། སངས་རྒྱས་སུ་གསུངས་འདུག་བ། འོ་དེ་དུས་ཏོག་ཙམ་དཔེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཅིག་བྱེད་པ་པོ་གི་ལྟ་བ་ཅིག་འཁྱེར་ཡོང་དེ་འདྲ་ཅིག་ལ་གསོལ་བ་བཏབ་ན་དེ་ནི་འགལ་རྐྱེན་ཐམས་ཅད་སེལ་འགྲོ་བ་རེད། གཅིག་གཅིག་བྱས་འགྲོ་གཉིས་གཉིས་བྱས་འགྲོ་ཟེར། འདི་རྐྱེན་པས་ང་ཚོ་འཁྲུག་འགྲོ་གི་ཡོད་རེད། ཨོ། སྟོན་པ་རྫོགས་པ་སངས་རྒྱས་ཀྱིས་དེ་ནི་དཔེ་ཇི་ལྟར་གསུངས་པའི་གི་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ལ་ཐོས་བསམ་བྱས། དེ་ནི་བཀའ་བརྒྱུད་ཀྱི་བླ་མ་གོང་མ་དེ་ཚོ་ག་འདྲའི་ཆོས་གསུངས་འདུག་གཏོང་འདོད་ཀྱི་རྗེས་སུ་འབྲངས། ང་ཚོ་བསྟན་པ་འདི་འདྲ་ཅིག་འཛིན་དགོས་འདུག་འདུག་ཟེར་འདུག་ཟེར། ན་དེ་གལ་ཆེན་པོ་རེད་འདོད་ཅེས། ཨོ། ད་དེ་ད་དགེ་སློང་སྡེ་སྣོད་གསུམ་པའི་གི་དེ་ནས་གཏམ་རྒྱུད་ལྟ་བུའོ་གསུངས་པ་དེ་བྱས། ད་དེ་ནས་དེ་རེད་ཤག་ད་བཞི་པ་ཡོན་ཏན་གྱི་ཞིང་། ཡོན་ཏན་དང་ལྡན་པའི་ཞིང་ལ་ཅིག་ད་ཅིག་དགེ་སྡིག་ག་རེ་བྱེད་ན་ཤུགས་ཆེན་པོ་རེད་གསུངས་པ་རེད། ཡོན་ཏན་ཞིང་སོ་སོ་ད་དེ། ད་ཡོན་ཏན་ནི་དཀོན་མཆོག་གསུམ་གྱི་ཕྱོགས་སུ་འདུག་བ། མཆོད་པ་སྣ་ཚོགས་ཕུལ་ཡང་། དེ་ནི་ཕུལ་བ་བསོད་ནམས་བསམ་གྱིས་མི་ཁྱབ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་པའི་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ་མི་ཁྱབ་གསུངས་འདུག་བ། སངས་རྒྱས་ཡོན་ཏན་བསམ་གྱིས་མི་ཁྱབ་པར་ལྟ། ཆོས་ནམ་མཁའི་མཐའ་དང་མཉམ་པ་ཞིག་རེད། སངས་རྒྱས་དེའི་གསུང་བཤད་པའི་གི་དེ་ནི་ཆོས། ད་ལྟ་ཁྱོད་ཀྱི་ད་ལྟ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་དེ་ཐམས་ཅད་ད་སངས་རྒྱས་ཆོས་ནང་ལ་ཡོད་རེད། དག་སའི་མཉམ་པའི་ད་ལྟ་དེ་འདུག་བ། དེ་ནི་ད་ལྟ་འགོག་བདེན། འགོག་པའི་བདེན་པ་དང་ལམ་གྱི་བདེན་པའི་གི་དེ་ནི་སངས་རྒྱས་ཀྱི་ཆོས་ཀྱི་ཡོན་ཏན་དེ་ག་ཚང་མ་དེ་འདྲ་འདུག་བ། དེ་ནི་དགེ་འདུན་ད་ཞིག་གོང་དུ་ཞུས་པ་ནང་བཞིན་རིགས་དྲུག་གི་ཡོན་ཏན་དང་ལྡན་པ། ད་བསམ་གྱིས་མི་ཁྱབ་པ་རེད། དེ་འདྲའི་ཡིན་དུས་གང་ལ་ད་དེ་ཚོ་ལ་ཡ་ཅིག་དམིགས་ནས་མཆོད་པ་ཕུལ་བ་དང་ཚོགས་བསགས་པ་སྒྲིབ་པ་སྦྱངས་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་རེད་གསུང་བ་རེད། འོ་དེ་ཡིན་དུས་གང་ལ་ལ། བསམ་གྱིས་མི་ཁྱབ་སྟེ་དེ་ལ་ད་དགེ་བ་བྱས་ན་བསོད་ནམས་བསམ་གྱིས་མི་ཁྱབ་པ། དེ་ལ་སྡིག་པ་བསགས་ན་ཡང་ཉེས་པ་ལྷག་པར་ཆེ། ཡང་སྡིག་པ་བསགས་ན་ཡང་དེ་ནི་ཁོ་རྟེན་འབྲེལ་རེད། སྡིག་པ་ཆེན་པོ་བསགས་ཀྱི་རེད་གསུང་བ་རེད། དཀོན་མཆོག་བརྩེགས་པ་ལས། ཇི་ལྟར་ནང་པ་མཐར་ཐུག་པ་མེད་པ་ལ། འདོམས་ཀྱིས་གཞལ་ཞིང་ཚད་བཟུང་མེད་པ་ལྟར་ཟེར་བ། ནང་པ་ལ་མཐའ་ཡོད་མ་རེད། མཐའ་མེད་པ་ཡིན་དུས་ནང་པ་ཚད་འཇལ་ན་ཚད་འཇལ་ཐུབ་ཀྱི་མ་རེད། ཚད་བཟུང་མེད་པ་ལྟར། དེ་བཞིན་དཀོན་མཆོག་གསུམ་ལ་བརྟེན་པ་ཡི། དགེ་བ་དང་ནི་སྡིག་པའི་མཐའ་མི་དཔོག་སོ། དགེ་བ་བྱས་ན་དགེ་བ་མཐའ་མེད་པ། འོ་སྡིག་པ་བྱས་ན་སྡིག་པ་མཐའ་མེད་པ། འོ་དེ་བསགས་ཀྱི་ཡོད། དེ་འདྲའི་ཅིག་བསགས་ཀྱི་ཡོད་རེད། དེ་འདྲའི་གི་ད་འགྲོ་སྟངས་དེ་ཤེས་པའི་ཐོག་ནས་དེ་ནི་སྡིག་པ་དང་བཅས་པ་སྤང་། དགེ་བ་དེ་ཚོ་སྒྲུབ་དགོས་རེད་གསུངས། ད་དེ་དོན་དག་དེ་དོན་དག་རྡོག་རྡོག་དེ་གསུང་དགོས་རེད། རེད་བ། དཔེར་ན་སངས་རྒྱས་ལ་སྐྱབས་སུ་སོང་བའི་གི་ཕན་ཡོན་ག་ཚད་ཡོད་རེད། ད་བསམ་གྱིས་མི་ཁྱབ་པ་རེད། མི་སངས་རྒྱས་ལ་སྐྱབས་སུ་སོང་བ་དེ་ཕན་ཡོན་དེ་ག་འདྲ་རེད་ཟེར་ན། སངས་རྒྱས་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་རྟོགས་བསྡད་པའི་ཆོས་ཀྱི་རྒྱལ་ས་ཟིན་པ་ཞིག་རེད། ང་ཚོ་འཁོར་བའི་སེམས་ཅན་གྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཞིག་ཡོད་རེད། དེ་ཡིན་དུས་གང་ལ་སངས་རྒྱས་ལ་སྐྱབས་སུ་སོང་ན་ད་འབྲེལ་བ་བཞག་ཚར་རེད། བདེ་གཤེགས་སྙིང་པོ་ང་ཚོའི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པ་དེ་ཕར་སེལ་ཡག་གི་རྐྱེན་གྱིས་ད་འབྲེལ་བ་དེ་བཞག་ཚར་དུས་གང་ལ་ད་ཕན་ཡོན་ག་ཚོད་ཡོད་རེད། བསམ་གྱིས་མི་ཁྱབ་པ་རེད། ཨ་ཙི་སེམས་ཅན་ཐམས་ཅད་ཅིག་སྐྱབས་འགྲོ་ས་ལ་འགོད་དགོས་པ་རེད། འོ་དེ་འདྲའི་རེད། ད་བ་འོ་དེ་ཚོ་གང་དང་། ཞེས་སོགས་ད་དེ་ཡོན་ཏན་གྱི་ཞིང་ ད་ག་ནང་བཞིན་ད་ད་གིན་ཞུས་པ་ནང་བཞིན་ཡོན་ཏན་གྱི་ཞིང་ནང་ལ་དེ་ནི་རྩ་བའི་བླ་མ་དེ་ཚོ་དགེ་འདུན་གྱི་ཁོངས་སུ་འདུ་འགྲོ་གི་རེད། རྩ་བའི་བླ་མ་ལུང་རྟོགས་ཀྱི་ཡོན་ཏན་དཔག་ཏུ་མེད་པ་ལྡན་པ་དེ་ཚོ་ལ་ཅིག་གུས་བཀུར་བྱས། མཆོད་པ་ཕུལ་བྱས་ན་ཚོགས་བསགས་ཀྱི་རེད། ཚོགས་བསགས་སྒྲིབ་སྦྱང་ཐབས་མཆོག་ཏུ་གྱུར་པ་རེད། འོ་དེ་འདྲའི་ཐུགས་ལ་ཤར་ནས་འདུག་སེ་གནང་དགོས་རེད། འོ་དེ་བྱས། དེ་ནས་ད་འདི་རེད་ཤག་ལྔ་པ་བརྩེ་ལྡན་གྱི་ཞིང་། བརྩེ་བ་དང་ལྡན་པའི་ཞིང་ལ་ཅིག་ད་དགེ་སྡིག་ག་རེ་བྱས་ན་ཡང་ཆེན་པོ་རེད། འོ་བྱས་དེ་ག་ད་བརྩེ་ལྡན་གྱི་ཞིང་དེ། བརྩེ་ལྡན་ནི། བརྩེ་ལྡན་གྱི་ཞིང་དེ་ག་ཟེར་ན་རང་གི་ཕ་དང་མ། ད་ག་ནང་བཞིན་རང་ལ་བཀའ་དྲིན་ཆེ་བའི་གི་ད་གང་ཟག་དེ་འདྲ་ཡོད་རེད། དེ་འདྲ་ཚང་མ་ཇི་ལྟར་བསྙེན་བཀུར་བ་དེའི་བསོད་ནམས་ལྷག་པར་ཆེ་སྟེ། དེ་ཚོ་ལ་བསྙེན་བཀུར་བྱས་ན་དཔེ་བསོད་ནམས་བསགས་ཀྱི་རེད་གསུང་བ་རེད། རང་ཅིག་ག་གེ་མི་ཤེས་པ། འགྲོ་མི་ཤེས་པ། ངོ་མི་ཤེས་པ། ད་ཁྱོད་ཀྱི་ཤི་ལ་ཁད་ཁད། འོ་དེ་འདྲའི་ཅིག་གི་སྐབས་ལ་ཡང་གསོ་སྐྱོང་བྱས་ནས། དེ་ཡང་ཅིག་ཉིན་རེ་ཅིག་ཉི་མ་གཅིག་གཉིས་མ་རེད། ལོ་གཅིག་གཉིས་མ་རེད། དཔེ་ཉིན་རེ་ཉིན་རེ་ལོ་རེ་ལོ་རེ་བསྟུད་ནས་ད་དཀའ་ལས་མང་པོ་བརྒྱབ་ནས་བཀའ་དྲིན་བསྐྱངས་ཤེས་པ་ཅིག་དེ་འདྲའི་ཅིག་རེད་གསུང་བ། འོ་དེ་དུས་ག་ལ་ད་དེ་ལ་ཅིག་སེམས་དགའ་བར་བྱེད་བྱུང་ན་ག་ཚད་དེ་ནི་ཕན་ཐོགས་ཡོང་གི་རེད། ཕན་ཡོན་ཡོང་གི་རེད་གསུངས། ལྷག་པར་ཆེ་སྟེ་དེ་ནི་འདུལ་བ་གཞུང་དམ་པ་ལས། དེད་དཔོན་མཛའ་བོའི་བུ་མོའི་གཏམ་རྒྱུད་ལྟ་བུ་དེ་ད་གིན་ཀློག་ཡིན་པ། འོ་དེ་མར་ཀློག་ཤོག་ར། དེད་དཔོན་མཛའ་བོའི་བུ་མོ་དེ་བུ་དེ་དང་པོ་རེད། འབྲུ་བཙོངས་ནས་དངུལ་བསགས་ནས་མ་ལ་སྤྲད། སྤོས་བཙོངས་ནས་དེའི་བསགས་པའི་དངུལ་དེ་མ་ལ་ཕུལ། གསེར་བཙོངས་ནས་དེའི་གི་དེ་ནི་གསེར་གྱི་རིན་པ་དེ་མ་ལ་སྤྲད་ནས། དེ་གི་དེ་ནི་ཕན་ཡོན་དེ་ཁོ་བདེ་སྐྱིད་མང་པོ་ཞིག་མྱོང་འདུག་ཨ། ད་ནི་ཐ་མ་ཡང་ཁོ་མ་གི་བཀའ་ལ་མ་ཉན་པ་བྱས་ནས། ཅིག་མ་བཀྲ་མི་ཤིས་པ་དེ་ང་འདི་འདྲ་བྱེད་ཀྱི་འདུག་ཟེར་ཏེ། ཁོང་གིས་ཅིག་མ་ལ་མགོ་རྡུང་རྒྱག་ཞུས་ནས། དེ་ནི་འགྲོ་བའི་སྐབས་ལ་དེ་ནི་ད་ལྟ་ཉི་ཚེ་བའི་དམྱལ་བ་ནང་ལ་སྐྱེས་འདུག་ག་འོ་ད་དེ་འདྲའི་ཅིག་དགེ་བ་ཅིག་མ་ལ་ཡ་ཕ་མ་ལ་ཡ་བཀའ་དྲིན་བསྐྱངས་པས་དེའི་བཀའ་དྲིན་གསོ་ན་ཕན་ཡོན་ག་ཚོད་ཡོད་མེད། འོ་དེ་འདྲ་ཅིག་བསམ་བློ་བཏང་ནས། ད་ང་ཚོ་དེ་དཔེར་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཚོ་ཚང་མ་ང་ཚོ་བྱེད་ཡག་ག་རེ་ཟེར་ན་ཆོས་བྱེད་དགོས་རེད། དཔེ་ཆ་ཡག་པོ་སྦྱངས། ཉམས་ལེན་ཡག་པོ་བྱས། གྲྭ་པ་ཅིག་ཧྲ་ཐག་ཐག་བཟོས་དང་། དེ་ནས་ཕ་མ་རང་གི་ཕ་མ་གཉེན་ཉེ་འབྲེལ་ཚང་མ་དགའ་པོ་བྱེད་ཀྱི་རེད། ད་ང་ཚོའི་གྲྭ་ཆུང་དེ་དེ་འདྲའི་ཡོན་ཏན་ཡག་པོ་ཆགས་ཤག་ནས། དགོན་པའི་ནང་གི་གྲྭ་པ་རྡོག་རྡོག་ཆགས་ཤག་འོ་དེ་འདྲའི་བཀའ་དྲིན་དེ་འདྲའི་ཅིག་གསོ་དགོས་རེད། དྲིན་ལན་ཆོས་ཀྱིས་འཇལ་དགོས་རེད། འོ་དེ་འདྲའི། ད་དེ་ག་ནང་བཞིན་ད་དེ་ལ་སྡིག་པ་བསགས་ནའང་རྣམ་སྨིན་ཁྱད་པར་ཆེ་སྟེ། ལུང་ཕྲན་ཚེགས་ལས། དེ་ནས་འཕགས་པ་མོའུ་འགལ་གྱིས་རྫུ་འཕྲུལ་དང་ལྡན་ཀྱང་ཀུན་ཏུ་རྒྱུ་གཅེར་བུ། ཀུན་ཏུ་རྒྱུ་གཅེར་བུ་སྤྱི་ཕུད་ཀྱིས། གཅེར་བུ་ཅན་གྱིས་དེ་ནས་རྐང་ལག་འདམ་བུ་ལྟར་བཅོམ་པ་དང་། ད་དེ་ལུང་དེ་བློ་བསྒྱུར་རེད། དེ་ད་ཞུས་པ་ནང་བཞིན་སངས་རྒྱས་ཞལ་བཞུགས་པའི་སྐབས་སུ། ད་རྫུ་འཕྲུལ་ནང་གི་མཆོག་ཏུ་གྱུར་པ། ཟེར་བ། མོའུ་འགལ་གྱི་བུ་ཟེར་བ། ད་སངས་རྒྱས་ཀྱི་ཞལ་ནས་ཅིག་གཡས་ལ་ཤཱ་རིའི་བུ། གཡོན་ལ་མོའུ་འགལ་གྱི་བུ་ཟེར། དེ་འདྲའི་གི་ད་ཅིག་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ཅིག་ལྡན་ཡོད་རེད་དེ། ད་ལས་ཅིག་གི་ཐུག་འོང་དུས་གང་ལ་བྱེད་ཡ་མི་འདུག་ག་དེ་འདྲ་གཅེར་བུ་གཡུ་ཐོག་ཅན་གྱི་དེ་ནི་མོའུ་འགལ་གྱི་བུ་ཅིག་འདམ་བུ་ནང་བཞིན་འདག་པ་ནང་བཞིན་ཅིག་ད་གཏོང་འོང་དུས་གང་ལ། དེ་ནི་དགེ་འདུན་ཐམས་ཅད་པས་དེ་ནི་མོའུ་འགལ་གྱི་བུ་ལ་ཞུས་ནས། ཁྱོད་ད་ཕར་ལ་གནོད་པ་བྱེད་མ་ཐུབ་ན་ཁྱོད་ཀྱི་རྫུ་འཕྲུལ་དེ་བཏོན་ནས། ཅིག་ཁྱེད་རང་སྲོག་མགོ་ཅིག་ཐོན་དུ་བྱེད་ཐུབ་མ་སོང་ངས་ཞུས་འོང་དུས་གང་ལ། ལས་ཀྱི་རྣམ་པར་སྨིན་པ་ཐོག་ཏུ་བབས་འོང་དུས་གང་ལ། འཁྲུལ་བ་ནི་ལྟ་ཅི་རྫུན་ཡང་མི་དྲན་ཟེར་འདུག་ག་ཕར་འདྲ་མ་འདྲ་བསྟན་ཡང་ཕར་ཞིག་ཅིག་རྫུན་བཤད་ཡ་དྲན་མ་སོང་ཟེར། རང་མགོ་ཐོན་དྲན་མ་སོང་སོང་། དེ་འདྲ་རེད། ད་ལས་ཟེར་གྱི་སླེབས་འོང་དུས་གང་ལ་ཀ་ཀ་བྱས་མ་རེད། དེ་ནི་དགེ་འདུན་ཚང་མ་དཔེ་སེམས་དཔའ་ཞུམ། ད་ མོའུ་འགལ་གྱི་བུ་འདི་འདྲ་ཆགས། ད་ང་ཚོ་ག་རེ་བྱེད་དགོས་རེད། དཔེ་སེམས་ཤུགས་ཆག་དཔའ་ཞུམ། དེ་ནས་སངས་རྒྱས་ལ་ཞུས། ཇི་ལྟར་སངས་རྒྱས་ཀྱིས་ད་ཁོ་ལས་རེད་གསུངས་པ་དང་། དེ་ལས་ཟེར་འདི་འདྲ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 ་བྱུང་བ་རེད། དེ་གསུངས་འདུག་ག། འོ་དེ་འདྲའི་ཐུགས་ལ་བཞག་ནས་ང་ཚོ་ལས་འབྲས་སྲུང་ཡག་ཟེར་དེ་ང་ཚོའི་ལས་འགན་གཙོ་བོ་ཆགས་བསྡད་པ་རེད། སུ་ཡིན་ན་ད་དེ་ང་ཚོ་རབ་ཏུ་བྱུང་བ་སུ་དང་སུ་ཡིན་ན་ཡང་ལས་འབྲས་སྲུང་ཡག་ཟེར་དེ་ད་ང་ཚོ་དེ་ལས་འབྲས་སྲུང་མ་ཐུབ་ན་བཀག་རྒྱ་བྱེད་ཡ་མི་འདུག་བ། ད་ང་ཚོ་དགོན་ཆེན་ནང་འདུག་བ། དག་པའི་ས་ཐོབ་ངན་འགྲོར་སོང་བའང་ཡོད། ལས་འབྲས་རེད་གསུངས་འདུག་བ། ཨོ། དག་ས་གི་བྱང་ཆུབ་སེམས་དཔའ་ད་དེ་གསུང་ཐུབ་མེད། འཇིག་རྟེན་གསུམ་འཇིག་རྟེན་གསུམ་གྱི་མ་གཏོགས་ཁག་པོ་རེད་ད། ས་དང་པོ་ཐོབ་ན་ངན་སོང་ག་པར་འགྲོ་གི་རེད་ཟེར་ག་བྱས་ཏེ། རེད་བ། དེ་དབུ་མ་འཇུག་པ་ན་འདུག་ག་དེ་རེད་འདུག་ག་ཟེར་ག་བྱས་པས་ཟེར་ཏེ་དེ་ང་ཚོ་ཅིག་ལས་འབྲས་འགྲོ་སྟངས་དེ་ད་ཅིག་ད་ལུང་གི་རྗེས་སུ་འབྲངས་ཏེ་ཅིག་མ་གཏོགས་སོ་སོ་ལ་འགྲོ་སྟངས་དེ་མི་ཤེས་པའི་སྐྱོན་དེ་ཆགས་པ་རེད་ད། ད་ང་ཚོ་ལས་འབྲས་འགྲོ་སྟངས་ཚོ་གསུང་ཡག་ཚོ་ད་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ད། ང་ཚོ་ཆོས་བྱེད་རྒྱུའི་ནང་ནས་བཀའ་དྲིན་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། དེ་ང་ཚོ་ཐུགས་ལ་བཞག་དགོས་རེད། འོ་དེ་བྱས་ནས་དེ་ནི་ཡུལ་ཅིག་དེ་ནི་ད་ག་ནང་བཞིན་བསྡད་འདུག་ག། དེ་རྐང་ལག་འདམ་བུ་ལྟར་བཅོམ་པ་དང་མདོ་སྡེ་ལས་བརྒྱ་པ་ལས་དགྲ་བཅོམ་པ་སྒུར་ཆུང་གི་གཏམ་རྒྱུད་གསུངས་པ་ལྟ་བུ། འོ་དགྲ་བཅོམ་པ་སྒུར་ཆུང་དེ་ནི་ཁོང་འདི་བྱས་སོང་བ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ནས་མུ་གེས་ཤི་སོང་རེད་ད། ཡིན་ཙང་ང་ཚོ་མི་ཚེ་ནང་དཀའ་ངལ་ཡོང་གི་རེད། དཀའ་ལས་ཡོང་གི་རེད། ན་ཚ་འདྲ་མ་འདྲ་ཡོང་གི་རེད། དེ་དུས་སྒང་ལ་དུ་བསམ་བློ་བཏང་དུས་དཔེ་ཕན་པོ་ཡོད་རེད། མོའུ་འགལ་གྱི་བུ་དེ་འདྲའི་སྡུག་བསྔལ་མྱངས་འདུག་ང་ཚོས་ལོས་མྱོང་བསམ་པར་ཅིག་དགྲ་བཅོམ་པ་སྒུར་ཆུང་སངས་རྒྱས་ཞལ་བཞུགས་སྐབས་ལ་དེ་འདྲའི་དཀའ་ལས་བྱུང་འདུག་ང་ཚོས་ལོས་མྱོང་བསམ་པ་འདྲ་ཅིག་ཨོ། དེ་དཔེ་ཕན་གི་རེད་བསམ་ནས་ང་ཚོ་སེམས་ཆོས་ཉམས་ལེན་བྱེད་ཡ་ལ། དེ་མ་གཏོགས་ཆོས་ཉམས་ལེན་བྱེད་མཁན་ཡག་པོ་ཚོ་དེ་ན་ཚ་འདྲ་མ་འདྲ་བྱུང་སྟེ་ད་དེ་འདྲའི་ཐབས་སྡུག་ཨ་ཙི་ཟེར་ཏེ་དེ་འདྲ་བཟོ་གི་འདུག་ག་མི་ཚོ། ཁོ་ཆོས་པ་ཞེ་པོ་ཅིག་ཡིན་བསམ་ཟེར་ད་བཟོ་ལྟ་མི་འདུག་བསམ་ཟེར་ཅིག་དེ་འདྲ་ཡོང་གི་རེད། ལས་འབྲས་ཟེར་མཁན་དེ་ཁྱོན་འགྲོ་ས་ཁྱོན་ཡོད་མ་རེད། དགེ་བཤེས་རྩ་བོ་པས་གི་དུག་ཕུལ་ཡོང་དུས་ག་རྗེ་བཙུན་ལས་འབྲས་མཁྱེན་ནས་དུག་མཆོད་པ་རེད་ད། སྨྱུང་བ་རེད། སྒྲིབ་པ་དག་པ་རེད་འདུག་བྱས་ནས། ལས་འབྲས་སོ་སོས་མྱོང་དགོས་འདུག་ཨ། འོ་དེ་འདྲའི་འདུག་ལས་འབྲས་ཟེར་མཁན་འདུག་ད་བསླུ་བ་མེད་པ་དེ་འདུག་དཔེ་མ་སྲིད་ད། ང་ཚོ་ཤེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། དེ་བྱས་ནས་ད། ད་དེ་རེད་ཤག་ད་དེ་རེད་ཤག་ལྔ་པོ་དེ་རྒྱས་པར་བཤད་པ་དང་། གཉིས་པོ་དེ་ལས་ལྕི་ཡང་གི་ཁྱད་པར་བསྟན་པ་གསུངས། མདོར་བསྡུས་པ་དང་རྒྱས་པར་བཤད་པ་དེ་གི་ལས་ལྕི་ཡང་གི་ཁྱད་པར་གསུངས། ད་དེ་ནས་བཞི་པ་ལས་ཀྱི་འབྲས་བུ་སྨིན་པའི་ཚུལ་ལའང་བཞི་སྟེ། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གཅིག་རེད། མྱོང་བ་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་གཅིག་ལན་གྲངས་གཞན་ལ་མྱོང་བ་དང་། མྱོང་བར་ངེས་པ་ཟེར་དུས་དེ་མ་དེ་ཆད་སོང་ས་རེད། མྱོང་བར་མྱོང་འགྱུར་མ་ངེས་པ་ཟེར་དེ་གསུང་དགོས་ས་རེད། ད་དང་པོ་མཐོང་བའི་ཆོས་ལ་ད་དེ་ཡིན་པར་མཐོང་ཆོས་མྱོང་འགྱུར་ཟེར་དེ་ལས་དེ་རེད། དེ་རེད། ད་འབྲས་བུ་སྨིན་པའི་ཚུལ་ལའང་མཐོང་བའི་ཆོས་ལ་མྱོང་བ་ནི་ཞིང་དང་བསམ་པ་དང་དངོས་པོ་གསུམ་རྣམ་པར་དག་པའི་ཚོགས་བསགས་ན་ཟེར་བ། ང་ཚོ་ཞིང་རྣམ་པར་དག་པ་དཀོན་མཆོག་གསུམ། རྩ་བའི་བླ་མ་རྡོ་རྗེ་འཆང་། འོ་ད་དེ་འདྲའི་ཞིང་དང་། དེ་ནས་བསམ་པ་ཕུན་སུམ་ཚོགས་པ་བྱང་ཆུབ་སེམས། བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ། དེ་ནས་དངོས་པོ་ཕུན་སུམ་ཚོགས་པ་ལོག་འཚོས་ཀྱིས་མ་གོས་པ། དེ་འདྲའི་གི་དེ་ནི་དངོས་པོ་གསུམ་རྣམ་པར་དག་པའི་གི་ཚོགས་བསགས་ན། ཚེ་འདི་ནས་འགོ་ཚུགས་ནས་དེ་ནི་བདེ་བར་སྨོན་པ་ནི་བདེ་བར་སྨིན་པ་ནི་ད་ཚེ་འདི་ནས་ཟེར་དེ་ནི་ཡར་གོང་ནས་གོང་དུ་ཡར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 ་འགྲོ་དགོས་ཟེར་དེ་ནི་མཐོང་ཆོས་མྱོང་འགྱུར་གྱི་ལས་བསགས་དགོས་རེད་གསུངས་པ་རེད། འདུལ་བ་ལུང་ལས་བྲམ་ཟེ་ཁྱེའུ་ཕྲ་ལ་མཐོ་བའམ་བཙུན་མོ་ཕྲེང་ལྡན་མའི་གི་གཏམ་རྒྱུད་ལྟ་བུ་ད་དུང་ཀློག་རྒྱུ་རེད། སང་ཉིན་ཀློག་གིན་ད་ལྟ་བུ་ཡིན་ལ་ཟེར། འོ་ད་ག་ནང་བཞིན་སྡིག་པ་བསགས་ན་ཚེ་འདི་ཉིད་ནས་འགོ་བཙུགས་ནས་དེ་ནས་སྡུག་བསྔལ་སྨིན་པ་ལུང་རྣམ་འབྱེད་ལས། གྲོང་ཁྱེར་སྒྲ་སྒྲོགས་ཀྱི་རྒྱལ་པོ་གཙུག་ཕུད་ཅན་གྱིས་འཕགས་པ་ཀ་ཏྱ་ཡ་ན་ལ་དེ་ནས་ས་གཏོར་བ་ལྟ་བུའི་གི་གཏམ་རྒྱུད་འདུག་སེ་ཡོད་རེད་གསུངས་པ་རེད། སྤྱིར་བཏང་ད་ལྟ་ང་ཚོ་དགོངས་བཅུད་ནང་གསུངས་པ། ལས་ཐམས་ཅད་མཐོང་ཆོས་མྱོང་འགྱུར་ལས་ཡིན་གསུངས་འདུག་ཨ། ང་ཚོ་སྤྱིར་བཏང་ལས་བསགས་ཏེ། དཔེར་ན། ང་ཚོ་ངོ་ཤེས་མཁན་ཅིག་གྲོགས་པོ་འདྲ་བ་ཅིག་ཕར་ཚུར་ཐུག་ནས། དེ་ནས་དཔེ་ཅིག་དགའ་དགའ་ཡག་ཡག་སྐད་ཆ་བཤད་ནས། ཁྱེད་རང་དཔེར་ན་ང་ཚོ་གྲྭ་པ་ལྟ་བུ་ཆ་བཞག་ན་ཁྱེད་རང་བརྩོན་འགྲུས་ཡག་པོ་ཡོད་རེད་ཟེར་གི་འདུག་ཁྱེད་རང་དཔེ་དཔེ་ཆ་མཁས་པ་རེད་ཟེར་གི་འདུག་དངོས་གནས་ཡག་པོ་རེད་ད་ཟེར་ལབ་དེ་ག་ལ། ད་ཚུར་ལབ་དགོས་འདུག་ཁྱེད་རང་ད་ག་ནང་བཞིན་ཡོད་རེད་ཟེར་གི་འདུག་ཟེར་གི་རེད། རེད་བ། ཁྱེད་རང་ད་ག་ནང་བཞིན་མཁས་པ་ཡོད་རེད་ངས་གོ་སོང་ཟེར་གི་རེད། ད་ཕར་ལ་ཁྱོད་གྲྭ་སར་བསྡད་ནས་སྤྱོད་ལམ་ཡོད་ས་མ་རེད། ཡར་ཡར་རྒྱུག་མར་མར་རྒྱུག་དཔེ་སྤྱོད་པ་ངན་པ་བྱེད་ཀྱི་ཡོད་ས་རེད་ཟེར་དུས་ག་ལ་ཚུར་ད་ག་ལབ་དགོས་རེད། ད་ཁྱེད་རང་ད་ག་ནང་བཞིན་རེད་ཤག་ཟེར་གི་རེད། མཐོང་ཆོས་མྱོང་འགྱུར་ལས་ཟེར་ད་འདི་རེད་བཞག་གི་འདུག་ཨ། མི་གཅིག་མཐོང་དུས་ག་ཕར་འཛུམ་མི་ལེ་གད་མོ་ཅིག་བགད་ན་ཚུར་འཛུམ་མི་ལེ་གད་མོ་བགད་འོང་རེད། ཕར་སྤྲོ་ལངས་པའི་གདོང་པ་ཅིག་བསྟན་ན་ཚུར་ད་ག་ནང་བཞིན་བསྟན་གྱི་ཡོད་རེད། མཐོང་ཆོས་མྱོང་འགྱུར་ལས་ཟེར་དེ་རེད་འདུག་ཨ། ནི་ད་སྤྱོད་འཇུག་ན་ཡོད་པ། ང་ཚོ་རྟག་ཏུ་རང་དབང་ཡོད་དེ། རྟག་ཏུ་རང་དབང་ཡོད་ཀྱི་དེ། ཞི་ནས་འཛུམ་ཟེར་ག་འཛུམ་བསྟན་ཟེར་བ། རང་དུ་མི་ལ་རང་དབང་ཡོད་རེད། མི་ལ་རང་དབང་ཡོད་པ་ཡིན་དུས་སུ་མཐོང་སོང་ན་ཁོ་འཛུམ་ཟེར་བ་བསྟན་ན། ཁོ་དེ་གི་སེམས་ལ་ཞི་བ་བསྟན་གྱི་ཡོད་རེད། ཁོ་རང་སེམས་ལྷོད་ཤིག་ཤིག་བཟོ་གི་ཡོད་རེད། ཕ་རོལ་པོ་ཅིག་ཏུ་དོགས་པ་མེད་པ་ཅིག་བཟོ་གི་ཡོད་རེད། ཅིག་སྤྲོ་ལངས་ཀྱི་འདྲ་ཅིག་དེ་གདོང་པ་ཅིག་སྤྲོ་ལངས་ཀྱི་འདྲ་ཅིག་བསྟན་ཤེ་ན། ཁྱད་མཚར། ཁོ་ང་ལ་རྣམ་རྟོག་ག་རེ་སྐྱེས་བསྡད་ན་བསམ་དོགས་པ་ཟ་གི་ད་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མི་ཅིག་ཐུག་དུས་དཔེར་ན་བཀྲ་ཤིས་བདེ་ལེགས་ཟེར་ལབ་པ་ན། འོ་ཁྱོད་བཀྲ་ཤིས་བདེ་ལེགས་སུ་ལབ་གི་འདུག་བ། འོ། དེ་ང་ཚོ་ལས་ཐམས་ཅད་མཐོང་ཆོས་མྱོང་འགྱུར་གྱི་ལས་ཡིན། དེ་རེད་འདུག་བ། དཔེར་ན་ང་ཚོ་སེམས་ལ་ལྟ་སེམས་ལ་ལྟ་སེམས་ལ་ཞེ་སྡང་ཅིག་སེམས་ལ་འདོད་ཆགས་ཞེ་སྡང་ཅིག་སྐྱེས་སོང་ན་སྐད་ཅིག་དེ་ཉིད་ལ་སེམས་མི་བདེ་ལོང་ལོང་ཅིག་ཆགས་ཀྱི་འདུག་བ། མཐོང་ཆོས་མྱོང་འགྱུར་ལས་དེ་ཆགས་ཀྱི་ཡོད་རེད། ད་ཕ་རོལ་པོ་ལ་དམིགས་ནས་ཅིག་བྱམས་སྙིང་རྗེ་ཅིག་སེམས་བྱམས་སྙིང་རྗེ་ཅིག་སྐྱེས་སོང་ན་སེམས་བདེ་སིང་ངེ་འགྲོ་གི་འདུག་བ། མཐོང་ཆོས་མྱོང་འགྱུར་ལས་ཟེར་མཁན་ད་འདུག་ཆགས་ཀྱི་ཡོད་རེད། ལས་འབྲས་ཀྱི་འགྲོ་སྟངས་ཟེར་མཁན་འདུག་ཡིན་ཙང་འདི་འདྲའི་གི་ཐོག་ནས་ལས་རྒྱུ་འབྲས་བསླུ་བ་མེད་པ་ཟེར་མཁན་དེ་འདྲ་རེད་འདུག་བསམ་པའི་ཅིག་བསམ་བློ་འདུག་བཏང་མཛད་དགོས་ཀྱི་ཡོད་རེད་ད། འདི་བྱས། དེ་ནི་ད་ག་ནང་བཞིན་ད་དེ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་དེ་དེ་ཟེར་རེད། ད་གཉིས་པ་སྐྱེས་ནས་མྱོང་བར་འགྱུར་བའི་ལས་ཟེར་དེ་རེད། སྐྱེས་ནས་མྱོང་འགྱུར་གྱི་ལས། མྱོང་། དེ་ཚིག་ཁྱད་མཚར་ཚིག་དེ་ཁྱད་མཚར་ཞིག་འདུག་སྟེ། གཉིས་པ་མྱོང་བ་སྐྱེས་ནས་མྱོང་འགྱུར་ནི་ཟེར་འདུག་བ། ཁོ་རང་ས་བཅད་ནང་ལ། གཞུང་ཁོ་རང་ནང་ལ་སྐྱེས་ནས་མྱོང་འགྱུར་ཟེར་འདུག་སྐྱེས་ནས་མྱོང་བར་འགྱུར་བ་ནི། ཚེ་འདིར་སྔ་མའི་ལས་ཀྱི་འབྲས་བུ་ཟད་ནས་ཕྱི་མ་ལ་འདིར་སྤྱད་པའི་ལས་ཀྱི་འབྲས་བུ་མྱོང་བ་སྟེ། ད་ང་ཚོ་དཔེར་ན་མི་ལུས་ལྟ་བུ་ཆ་བཞག་ན་ཁ་སང་ཞུས་པ་ནང་བཞིན་རེད། སྐྱེ་བ་སྔ་མ་ཅིག་ཚུལ་ཁྲིམས་ཡག་པོ་བསྲུངས་ནས། དགེ་བའི་ཆོས་ཅིག་ཡག་པོ་བྱས་ཤེས་པའི་འབྲས་བུ་ཚེ་འདི་ལ་དེ་ནི་ཅིག་མི་ལུས་ཐོབ། དེའི་ནང་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དགེ་བའི་བཤེས་གཉེན་ཡང་དག་པ་དེ་འདྲ་མཇལ། ཆོས་ཟབ་པ་རྒྱ་ཆེ་བ་འདི་འདྲ་ཞིག་ང་ཚོ་ཐོབ་ཡག་དེ་ཅིག་དགེ་བ་མང་པོ་བསགས་ཤེས་པའི་འབྲས་བུ་ཆགས་བསྡད་ཡོད་རེད། འདི་སྐྱེས་ནས་མྱོང་འགྱུར་གྱི་ལས་འོ་འདུག་བཞག་ན་ཡག་པོ་ཡོད་རེད། ད་ཁ་ཤས་ནི་བ་དཔེ་ཅིག་ཆུང་ཆུང་ནས་ནི་ཅིག་མི་ཚང་སྐྱོ་བོ་དེ་ནི་ག་དུས་ནས་མི་ཚེ་ཁོ་རང་དཀའ་ངལ་ནང་ལ་ཚུད་བསྡད་མཁན་ཅིག་དེ་ཚོ་དེ་སྐྱེས་ནས་མྱོང་འགྱུར་གྱི་ལས་འདུག་ཟེར། ཚེ་འདི་ལ་སྔ་མའི་ལས་ཀྱི་འབྲས་བུ་ཟད་ནས་ཕྱི་མ་ལ་འདིར་སྤྱད་པའི་ལས་ཀྱི་འབྲས་བུ་མྱོང་བ་སྟེ་ཆེད་དུ་བརྗོད་པ་ལས། སྡིག་དེ་འཕྲལ་དུ་ངེས་པར་ནི་ཚུལ་བཞིན་སྤྱོད་པར་མི་བྱེད་ཀྱང་། དཔེར་ན་ཚེ་འདི་ལ་སྡིག་པ་མི་དགེ་བ་ཅིག་བྱས་ཤིང་རྐུན་མ་འདྲ་པོ་བརྐུས་ཤེས་པ་ཅིག་ན་ལམ་སང་ཁོ་རང་ཁྱོད་རྐུན་མ་བརྐུས་སོང་ཟེར་ཏེ་ཉེས་པ་གཅོད་མཁན་ཅིག་མ་བྱུང་ན་ཡང་གསུང་བ་རེད། མིས་ཧ་མ་གོ་བ་ཐོག་ནས་རེད་བ། དེ་བསྡད་བཞག་པ་དེ་གིས་ སྡིག་པ་དེ་འཕྲལ་དུ་ངེས་པར་ནི། མཚོན་བཞིན་གཅོད་པར་མི་བྱེད་ཀྱང་། སྡིག་པའི་ལས་ཀྱི་འབྲས་བུ་དག། ཕ་རོལ་ཏུ་ནི་མངོན་པར་འབྱུང་། ཡིན་ན་ཡང་དེ་སྡིག་པ་བསགས་བཞག་པའི་འབྲས་བུ་དེ་ཏན་ཏན་སྐྱེ་བ་ཕྱི་མ་ཕན་ཆད་མྱོང་གི་རེད་གསུང་བ་རེད། ཁོ་བསླུ་བ་ཡོད་མ་རེད། འོ་ཅེ་མྱོང་བར་འགྱུར་རོ། ཞེས་པ་དང་སྤྲིང་ཡིག་ལས་མགོན་པོ་ཀླུ་སྒྲུབ་གསུངས་ཡིན་པ་རེད། སྡིག་པའི་ལས་རྣམས་བྱས་པ་འགའ་ཡང་ནི། དེ་ཡི་མོད་ལ་མཚོན་བཞིན་མི་གཅོད་དོ་ཟེར་བ། མི་གཅོད་དོ། སྡིག་པ་བསགས་བཞག་པའི་གི་ལས་དེ་ཁ་ཤས་ཁ་ཤས་འོང་དང་མི་བྱེད་ནས་མཚོན་བཞག་བཞག་པ་ལྟ་བུ། སྲོག་བཅད་པ་ལྟ་བུ་དེ་ཚོ་ལམ་སང་དེ་སྡིག་པ་བསགས་བཞག་པ་དེ་འབྲས་བུ་དེ་ལམ་སང་ལམ་སང་དེ་འདྲ་སྨིན་གྱི་མི་འདུག་ག། ཁ་ཤས་བཤད་མཁན་འདུག་ག། ད་དེ་འདྲའི་མི་ཁོ་ཚོ་མི་དགེ་བཅུ་མཚམས་མེད་ལྔ་བསགས་དེ་གའི་མི་སྡིག་ཅན་དེ་ཞེ་པོ་དེ་འདྲའི་དེ་ཚོ་དཔེ་ཁོ་ཚོ་སྐྱིད་པོ་ཅིག་ཞེ་པོ་བསྡད་ཀྱི་འདུག་ག། ཁོ་ཚོ་ལ་ལམ་འགྲོ་འདུག། དཔལ་འབྱོར་འདུག། ལས་འབྲས་ཟེར་བདེན་པ་མི་འདུག་ག། དེ་འདྲ་བཤད་མཁན་འདུག་ག། འོ་དེ་ཚོ་མ་ཤེས་པའི་སྐྱོན་རེད། ཁོ་སྡིག་པ་བྱས་པའི་འབྲས་བུ་དེ་སྡིག་པ་བསགས་བཞག་པ་དེ་ལས་དེ་བསྡད་ཤོག་རེད། འབྲས་བུ་མྱོང་རྒྱུ་རེད། འོ་དེ་འདུག་ག། དེ་རེད། སྡིག་པའི་ལས་རྣམས་བྱས་པ་འགའ་ཡང་ནི། དེ་ཡི་མོད་ལ་མཚོན་བཞིན་མི་གཅོད་དོ། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་མངོན་པར་འབྱུང་། འཆི་བའི་དུས་ལ་བབ་ན་སྐྱེ་བ་ཕྱི་མ་ཕན་ཆད་ལ་དེ་ནི་སྡིག་པ་བསགས་བཞག་པའི་ལས་ཀྱི་འབྲས་བུ་དེ་ཏན་ཏན་མྱོང་གི་རེད། ཁོ་བསླུ་བ་ཡོད་མ་རེད་གསུང་བ་རེད། ལས་འབྲས་ལ་ཡིད་ཆེས་དགོས་རེད། ལས་འབྲས་ལ་ཡིད་ཆེས་ན་ཁེ་བཟང་རེད་ང་ཚོ། ལས་འབྲས་ལ་ཡིད་མ་ཆེས་ན་དཔེ་གྱོང་རག་གི་རེད་ང་ཚོ། འདི་ཆོས་ཀྱི་འགྲོ་སྟངས་རེད། ཁ་སང་ཞུས་པ་ནང་བཞིན་སངས་རྒྱས་ཀྱིས་བཟོས་བཞག་པ་ཞིག་མ་རེད། སངས་རྒྱས་ཀྱི་ཁྱད་ཆོས་མ་རེད། ཁོ་འཁོར་འདས་ཀྱི་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་རེད། དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་བ་དང་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ཡོང་བ་དེ་ཁོ་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་རེད་བསམ་ནས་དེ་ནས་བསམ་བློ་བཏང་འོང་དུས་ག་ལ་རང་གིས་རང་ལ་ཕན་ཐོགས་བྱེད་ཡག་གི་ལས་ཀ་དེ་དེ་ནས་འགོ་ཚུགས་ཐུབ་ཀྱི་རེད། དེ་མ་གཏོགས་ང་ཚོ་སྐྱིད་པོ་ཡོང་ཡག་ཆེད་དུ་ལས་མི་དགེ་བ་མང་པོ་བསགས་བཞག་ན་དེ་འབྲས་བུ་སྡུག་བསྔལ་མ་གཏོགས་མྱོང་ཡག་ཡོད་མ་རེད། དེ་རང་གིས་རང་ལ་མེད་པ་བཟོས་པ་རེད། འོ་དེ་འདྲ་གང་ལ་དེ་ནི་ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར་ཞེས་གསུངས་པའོ། ད་དེ་ནི་ལན་གྲངས་གཞན་ལ་མྱོང་འགྱུར་ཟེར་དེ་རེད་ཤག་ད་དེ། ད་གསུམ་པ། གསུམ་པ་རེད་ཤག་གསུམ་ལ་ཡིན་ས་མ་རེད། གསུམ་པ་ཡིན་ས་རེད། ནོར་སོང་ས་རེད། གསུམ་པ་ལན་གྲངས་གཞན་ལ་མྱོང་བ་ནི་ཟེར། ད་དེ་ག་ཟེར་ན་ལན་གྲངས་གཞན་ལ་མྱོང་བ་ནི་ཡང་ལྕི་དང་གསུམ་ལྕི་དང་ཚེ་རབས་མང་པོ། ཚེ་རབས་མང་པོ་ནས་དེ་ནི་ལས་ཀྱི་ལྷག་མ་ཉམས་སུ་མྱོང་བ་སྟེ། སྐྱེ་བ་མང་པོ་ནས་བསགས་བཞག་པའི་ལས་ཀྱི་འབྲས་བུ་དེ་ཡང་ནས་ཡང་དུ་མྱོང་གི་འདུག་བ། འོ་དེ་ལན་གྲངས་གཞན་ལ་མྱོང་བ། འོ་དེ་དེ་འདྲ་ཡིན་པ་རེད། མདོ་སྡེ་ལས་བརྒྱ་པ་ལས། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། ལུས་ཅན། ལས་སྨིན་སའི་ལུས་ཅན་གསུང་བ་རེད། འཁོར་བ་ལུས་འཁོར་ས་དེ་འདྲ་ཡིན་ས་རེད། ཡིད་ཀྱི་ལུས། ཡིད་ཀྱི་ལས་ཀྱི་རང་གཟུགས་སུ་གྲུབ་པ། ལུས་ཅན་དག་གི་ལས། གལ་ཏེ་ག་རེ་ཡིན་ན་ཡང་ལུས་ཅན་དག་གི་ལས་རྣམས་ནི། ཅིག་ལས་དེ་མ་སྨིན་གྱི་བར་དུ་བསྐལ་པ་བརྒྱར་ཡང་ཆུད་མི་ཟ་ཟེར་ན་བསྐལ་པ་བརྒྱ་ཕྲག་མང་པོ་གསུང་བ་རེད། བསྐལ་པ་བརྒྱ་ཕྲག་མང་པོ་སོང་ན་ཡང་ཆུད་ཟ་གི་མ་རེད། འཕྲོ་བརླག་འགྲོ་གི་མ་རེད། ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། རྒྱུ་དང་རྐྱེན་ཚོགས་ཤིང་དུས་ལ་བབ་པ་ན། དཔེར་ན་ཞིང་ལ། དཔེར་ན་ད་ལྟ་ང་ཚོས་འབྲུ་ལྟ་བུ་ཞིག་བཏབ་བཞག་ན། འབྲུ་དེ་རྒྱུ་རེད། དེའི་སྒང་ལ་ས་ལུད་དྲོད་གཤེར་དེ་ག་ཚང་མ་འཛོམས་སོང་ན། མྱུ་གུ་སྐྱེ་གི་རེད། འོ་དེ་ནང་བཞིན་ཚོགས་ཤིང་དུས་ལ་བབ་པ་ན་འབྲས་བུ་ཉིད་དུ་སྨིན་པར་འགྱུར། ལས་དགེ་སྡིག་ག་རེ་བསགས་བཞག་པའི་འབྲས་བུ་བདེ་སྡུག་དེ་སོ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 ་མྱོང་གི་རེད། འབྲས་བུ་ཉིད་དུ་སྨིན་པར་འགྱུར། འོ་ཞེས་པ་དང་འདུལ་བ་ལུང་གཞི་ལས། བཅོམ་ལྡན་འདས་གནོད་སྦྱིན་ཀུ་བེ་རའི་ཕུག་ན་བཞུགས་པ་ལས། བདུད་ཀྱི་སྒྱོགས་འཕངས་པའི་འཛེར་མ་ཟེར་ན། གཟེར་རུ་ཟེར་ཏེ་གཟེར་རུ་དེ། སྒྱོགས་ཀྱི་གཟེར་མ། གཟེར་རུ་དེ་དེ་ནི་ཞབས་ལ་ཕོག་པའི་དུས་སུ། སངས་རྒྱས་ཞབས་ལ་ཕོག་པ་རེད། ད་འདི་ལ་ང་ཚོའི་མཁས་པ་ཚོ་གི་རྩོད་པ་མང་པོ་ཡོད་རེད། དེ་ལྟར་སྣང་རེད་མ་གཏོགས་དངོས་གནས་མ་རེད། མཁས་པ་ཁ་ཤས་དེ་འདྲ་གསུང་གི་ཡོད་རེད། སངས་རྒྱས་ཀྱི་ལས་མྱོང་ན་ལོངས་སྤྱོད་རྫོགས་པ་མྱོང་དགོས་རེད། སྤྲུལ་སྐུ་མྱོང་གི་མ་རེད། འོ་དེ་འདྲའི་གི་བཤད་སྲོལ་ཡོད་རེད། དེ་ལ་སངས་རྒྱས་ཁོ་རང་གི་ཞལ་ནས་གསུངས་བཞག་པ་ཅིག་རེད་ད་དེ། རེད་བ། མཛེས་མ་ཞབས་ལ་ཕོག་པའི་དུས་སུ་སངས་རྒྱས་ཀྱི་ཞལ་ནས་འདུག་བ། སངས་རྒྱས་ཀྱི་ཞལ་ནས་གསུངས་པ་ཡིན་པ་རེད། གང་ན་གནས་ཀྱང་ལས་ཀྱིས་མི་བརྫི་བས། ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། འཁོར་འདས་གང་དུ་ཕྱིན་ན་ཡང་ལས་ཀྱིས་མི་བརྫི་བའི་ས་ཕྱོགས་དེ་གང་ཡང་མི་འདུག་མ་ཡིན་ཏེ། ནང་པ་ལ་མེད་རྒྱ་མཚོའི་ནང་ན་མེད། ཡང་ནང་པ་ལ་འཕུར་ན་ཡང་མི་འདུག་མར་རྒྱ་མཚོའི་ནང་ལ་འཛུལ་ན་ཡང་མི་འདུག་རི་བོའི་ཕུགས་སུ་ཞུགས་ཀྱང་ཡོད་མ་ཡིན། ད་ག་ནང་བཞིན་རི་ལ་ཚེ་དབུས་ཀྱི་རི་བོ་ཆེ་རུ་རི་རབ་ཏུ་བ་ལ་བྲོས་སོང་ན་ཡང་མི་འདུག་ལས་ཀྱིས་མི་བརྫི་བའི་ས་ཕྱོགས་གང་ན་ཡང་མི་འདུག་གསུང་བ་རེད་ད། ཡིན་ན་ཡང་སངས་རྒྱས་ཀྱི་ལས་དེ་མྱོང་བ་དེ་ང་ཚོ་སོ་སོའི་སྐྱེ་བོས་མྱོང་བ་ནང་བཞིན་དེ་མ་རེད། སངས་རྒྱས་ཀྱིས་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་ཆ་ཚང་བ་ཅིག་རྟོགས་སོང་བ་ཡིན་དུས་ཅིག་དེའི་གི་ཅིག་མྱོང་བ་ཙམ་ཅིག་ཚོར་བ་ཙམ་ཅིག་ཡོད་རེད་མ་གཏོགས་ཅིག་དེ་འདྲའི་གི་དངོས་པོར་འཛིན་པའི་འཛིན་པ་དེ་ཡོད་མ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་དུག་ལ་ཕུ་དུག་ཕུ་དུས་ཀྱི་དུག་ཆོད་ཀྱི་འདུག་ཨ། ཅིག་སྨྱུང་བའི་ཚུལ་དེ་བསྟན་གྱི་འདུག་ཨ། ཨ་ནི་སྨྱུང་གཞི་ཡོད་མ་རེད། དེ་ནང་བཞིན་ཅིག་སངས་རྒྱས་ཀྱི་ཞབས་ལ་ཚེར་མ་ཟུག་པ་རེད་དེ། དེ་ཚེར་པ་དེ་ཟུག་པ་རེད་དེ། ང་ཚོ་སོ་སོའི་སྐྱེ་བོ་གི་དེ་ནི་སྡུག་བསྔལ་མྱོང་བ་ནང་བཞིན་དེ་ཡོད་མ་རེད། མཚན་འཛིན་གྱི་བློ་དེ་ཡོད་མ་རེད། འོ་དེ་མཁྱེན་དགོས་རེད། ཡིན་ནའང་འབྲས་བུ་དེ་མྱོང་དགོས་ཀྱི་རེད། འོ་ན་སངས་རྒྱས་སངས་རྒྱས་ཡོད་མ་རེད་ཟེར་ན་སངས་རྒྱས་སངས་རྒྱས་ས་རེད། ཟད་ཚར་ཏེ་ལས་ཀྱི་ལྷག་མ་དེ་ཚོ་ད་མྱོང་གི་ཡོད་རེད། འོ་དེ་ཚོ་ཡོངས་གྲགས་རེད་དེ་ཚོ་འོ་ཟེར། དེ་ཕོག་པའི་དུས་སུ་དེ་ནི་གཞན་དེ་དེ་ཚོ་ཚིག་འདི་ཚོ་དཔེ་ཚིག་འདི་ཟབ་པོ་རེད། གང་ན་གནས་ཀྱང་ལས་ཀྱིས་མི་བརྫི་བའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། ནང་པ་ལ་མེད་རྒྱ་མཚོའི་བར་ན་མེད་ཟེར། རྒྱ་མཚོའི་ནང་ན་མེད། རི་བོའི་ཕུགས་སུ་ཞུགས་ཀྱང་ཡོད་མ་ཡིན། ཞེས་པ་དང་ཡང་དེ་ཉིད་ལས་སོ། སངས་རྒྱས་ཀྱིས་འདི་གསུངས་པ་ལྟར། ཡུལ་དགྲ་མཐར་རྟ་ཆས་གསོལ་བ་དང་། ཡུལ་དགྲ་མཐར་ལ་དེ་ནི་དབྱར་གནས་ཞུ་དུས་ཀྱི་རྟ་ཆས་རུས་པ་གསོལ་བ་རེད། དེ་ལས་ཡིན་གསུངས་པ་སངས་རྒྱས་ཀྱིས། དབྱར་གནས་སྐབས་ལ་རྟ་ཆས་རུས་པ་གསོལ་ནས་འོ་བཞུགས་པ་རེད། ལས་ཡིན་གསུངས་པ་རེད། ཆུ་བོ་གངྒཱའི་འགྲམ་དུ་དཀའ་ཐུབ་ལོ་12། ལོ་11་རེད་བ། ལོ་10་ལ་དཀའ་ཐུབ་མཛད་ནས་རེད་བ། དེ་ཡང་དེ་ནི་ལས་ཀྱི་རྒྱུ་བ་སྒྲིབ་པ་དག་པའི་ཆེད་དུ་ཡིན། ད་མདོ་འདྲ་མ་འདྲ་ཡོད་རེད། ཁ་ཤས་ཚུལ་བསྟན་པ་ཡིན། མདོ་གཞུང་མིན་ན་ལས་ཀྱི་རྒྱུ་བ་ལྷག་མ་དེ་ག་པ་དག་པའི་ཆེད་དུ་ཡིན། དེ་འདྲ་གསུངས་བཞག་རེད། འོ་དཀའ་ཐུབ་མཛད་པ་དང་། ད་ག་ནང་བཞིན་དུ་བ་ཞབས་ལ་ཙན་དན་གྱི་ཚལ་པ་ཟུག་པ། ད་ཤིང་གི་གཟེར་མ་ཟུག་པ། དུ་བ་གཟེར་མ་ཞབས་ལ་ཕོག་པ། ད་དེ་ཞབས་ལ་ཙན་དན་གྱི་ཚལ་པ་ཟུག་པ། འོ་དེ་ཚོ་ཚང་མ་ཁོང་ཚོས་ལས་ཀྱི་རྒྱུ་བ་བསྟན་པའི་གི་ལོ་རྒྱུས་ཡོད་རེད། ཚུལ་མཐུན་རེད། ཆོས་ཐམས་ཅད་ཚུལ་མཐུན་རེད་མ་གཏོགས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་ཅི་ཡང་ཡོད་མ་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད། དེ་ང་ཚོ་རྟོགས་མ་རྟོགས་ཅིག་རེད། རྟོགས་ན་སྒྱུ་མ་རེད། ང་ཚོས་སྒྱུ་མ་བཟོས་པ་མ་རེད། དེ་རྟོགས་དགོས་ཀྱི་རེད། མ་རྟོགས་ན་ཆོས་དེ་ཚོ་ཅིག་མངོན་སུམ་དུ་མཐོང་བསྡད་ཀྱི་རེད། བདེན་གྲུབ་ཏུ་མཐོང་བསྡད་ཀྱི་རེད། དེ་རྟོགས་མ་རྟོགས་ཅིག་རེད་མ་གཏོགས་དོན་ལ་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། དེ་ནི་ཆོས་ཐམས་ཅད་སྤྲོས་པ་ཐམས་ཅད་དང་བྲལ་སོང་བ། སྟོང་པ་ཉིད་ཀྱི་རང་བཞིན་ཁོ་རེད་བསྡད་ཡོད་རེད། ཡིན་ན་ཡང་ཅིག་དེའི་གི་གནས་ཚུལ་དེའི་ཀློང་ལས་ད་གིན་ཞུས་པ་ནང་བཞིན་རྒྱུ་འབྲས་བསླུ་བ་མེད་པ་ཆ་ཚང་ཤར་གྱི་ཡོད་རེད། ལས་རྒྱུ་འབྲས་ཟེར་མཁན་དེ་སངས་རྒྱས་ནས་སེམས་ཅན་གྱི་བར་ལ་ཁྱད་པར་སྤུ་ཙམ་ཡོད་མ་རེད། འདྲ་འདྲ་རེད། སེམས་ཅན་གྱི་ལས་མྱོང་དགོས་ཅིག་དང་བྱང་ཆུབ་སེམས་དཔའ་ཚོས་མྱོང་མི་དགོས་ཅིག་ཡོད་མ་རེད། འོ་དེ་འདྲ་ཡིན་དུས་ག་ལ་ལས་འབྲས་ད་ཞིག་ད་ང་ཚོ་ཡང་སེ་ཕྱི་སོང་བ་ལས་རྒྱུ་འབྲས་ཟེར་མཁན་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད། འོ་ད་འོ་ཞེས་ཡོད་ཅེས་ད་ཚོ་ཚང་མ་ད་ལོ་རྒྱུས་ཚོ་སླེབས་ཀྱི་རེད། ད་སང་ཉིན་ཀློག་གི་ཡིན་ད། མྱོང་བར་འགྱུར་བ་ད་མ་ངེས་པ། ད་ནི་མྱོང་འགྱུར་ད་མྱོང་འགྱུར་མ་ངེས་པའི་ལས་དེ་ང་ཚོ་དེ་ཤེས་དགོས་ད། བཞི་པོ་ད་དེ་བཞི་པ་མྱོང་བར་ངེས་པ་གསུངས་འདུག་དེ་ཚིག་དེ་ནོར་དེ་ཟེར། བཞི་པ་མྱོང་བར་མ་ངེས་པའི་ལས་ནི། འོ་དེ་གསུང་དགོས་འདུག་ད་དེ་ནི་མྱོང་བར་འགྱུར་བ་མ་ངེས་པ་ནི་མདོ་སྡེ་ལས་རྣམ་འབྱེད་ལས། ག་རེ་ཟེར་ན། དགེ་བའི་ལས་གང་དག་གང་དག་བྱས་ན་ཡང་ཅི་ཡང་ཡོངས་སུ་མ་བསྔོས་པ་སྟེ། ལས་འདི་ནི་དེ་ནི་སྐྱེ་བར་འགྱུར་བ་མ་ངེས་པའོ། དཔེར་ན་དགེ་བ་རྒྱ་ཆེན་པོ་བསགས་བཞག་ན་མ་བསྔོས་ན་དེ་ནི་འཕྲོ་བརླག་འགྲོ་གི་རེད་གསུང་བ་རེད། དེ་ཚོ་བསྔོ་བ་བྱེད་ཡག་ཟེར་དེ་དཔེ་གལ་ཆེན་པོ་ཡིན་ས་རེད། ལས་ག་རེ་བྱས་ན་རྗེས་ལ་བསྔོ་བ་རེ་རེ་བྱས་བསྔོ་བས་རྒྱས་བཏབ་ན་དགེ་བ་བྱས་པ་རེད། ད་དགེ་བ་བྱས་པའི་འབྲས་བུ་དགེ་བ་བྱས་པའི་གི་ལས་དེ་བསྔོ་བས་རྒྱས་བཏབ་ན་དེ་ནི་དགེ་བ་དེ་ཅིག་ལྷག་པར་དུ་ཅིག་སངས་རྒྱས་ས་ལ་ཐོབ་ཡག་ལ་བསྔོས་བཞག་ན་ཅིག་སངས་རྒྱས་མ་ཐོབ་བར་དུ་འཕྲོ་བརླག་འགྲོ་གི་མ་རེད་གསུངས་འདུག་བ། ཁོ་བསྔོ་བ་བྱས་བཞག་རེད། བསྔོ་བས་རྒྱས་བཏབ་བཞག་རེད། མ་བསྔོས་ན། དཔེར་ན་འགྱོད་པ་སྐྱེས་ན་ལས་དགེ་བ་རྒྱ་ཆེན་པོ་ཞིག་བསགས། དཔེར་ན་དགེ་འདུན་གྱི་ཚོགས་ལ་དཔེ་འབུལ་བ་རྒྱ་ཆེན་པོ་ཞིག་བརྒྱབ། དངུལ་ཅིག་མང་པོ་ཞིག་དེ་ཕྱིན། ད་སང་ཉིན་ཁོ་དངུལ་མ་ལྷག་པ་བྱས། ཨམ་ཕྲག་ནང་ལ་དངུལ་མེད་པ་བྱས། ཟ་ཡག་མེད་པ་ཆགས་སོང་ན། ད་ཁ་སང་ངས་ཅིག་ཕུལ་བ་འདི་ག་ཚང་མ་ད་འགྲིག་མི་འདུག་ཟེར་ནས། ད་དེ་རིང་ང་ཟ་ཡག་མི་འདུག་ཟེར་འགྱོད་པ་སྐྱེས་སོང་ན་ད་འཕྲོ་བརླག་ཕྱིན་པ་རེད། འོ་དེ། དགེ་བ་དཔེར་ན་དགེ་བ་བྱས་ནས་དགེ་བ་བྱས་པའི་དགེ་བ་དེ་ཡང་བསྔོ་བ་མ་བྱས་ན་ཁོ་འཕྲོ་བརླག་འགྲོ་གི་རེད། བསྔོ་བ་མ་བྱས་པ། བསྔོ་བ་བྱས་ན་ད་འགྲིག་བསྡད་ཡོད་རེད། འོ། ད་མཉམ་མེད་དྭགས་པོ་རིན་པོ་ཆེས་གསུངས་འདུག་ཨ། ང་ཚོ་ཆོས་བྱས་བྱས་བྱས་ནས་ཆོས་བྱེད་མ་ཤེས་པ་ཅིག་མང་པོ་ཅིག་སྐྱོན་ཤོར་འདུག་ཁ་སང་བསྔོ་བ་མ་བྱས་པ་བྱས་ནས་ང་ཚོ་ད་ལྟ་སངས་མ་རྒྱས་པ་དེ་བསྔོ་བ་བྱེད་མ་ཤེས་ཀྱི་དེ་ནི་ང་ཚོ་འཁོར་བ་ལས་ཐར་ཡོད་མ་རེད་གསུངས་འདུག་ཨ། ང་ཚོ་དགེ་བ་མང་པོ་བྱས་ཡོད་རེད། གཅིག་མཆོད་རྟེན་སྐོར་ར་རྒྱག་ཡ་ལ་སོགས་པ་དང་། སྤོས་ཕུལ་ཡ་ལ་སོགས་པ་དང་། གཅིག་སྔགས་བགྲང་ཡ་ལ་སོགས་པ། དགེ་བ་མང་པོ་བྱེད་དགོས་རེད་དེ། རྗེས་ལ་བསྔོ་བ་བྱེད་ཤེས་ཀྱི་མ་རེད། དེ་སེམས་རྒྱ་ཡན་དུ་སོང་། དེའི་བར་དུ་ཉོན་མོངས་ཤིག་སྐྱེས། དགེ་བ་དེ་ག་འཕྲོ་བརླག་ཕྱིན། ད་འདུག་སེ་འགྲོ་གི་ཡོད་རེད་གསུངས་པ་རེད། ད་བསྔོ་བ་ཟེར་ན་དེ་དཔེ་ད་ལྟ་ཐབས་ཀྱི་ནོ། ཐབས་ཀྱི་སྙིང་པོ་བསྔོ་བ་ཡིན་ཟེར་དེ་རེད་ཆགས་དགོས་རེད། འོ་དེ། དེ་ནི་འདི་ག་ལ་དེ་ནི། དགེ་བའི་ལས་གང་དག་བྱས་ན་ཡང་ཅི་ཡང་ཡོངས་སུ་མ་བསྔོས་པ་སྟེ། ལས་དེ་ནི་དེ་ནི་སྐྱེ་བར་འགྱུར་བ་མ་ངེས་པའོ། འོ་དེ་འཕྲོ་བརླག་འགྲོ་གི་རེད། མ་ངེས་པ་དང་། ད་ག་ནང་བཞིན་མི་དགེ་བའི་ལས་བྱས་པ་དེ་འཚོ་ཞིང་དུས་ལ་བབ་ན་འབྲས་བུ་སྨིན་པར་འགྱུར་ལ། དེ་རྒྱུ་དང་རྐྱེན་ཚོགས་ན་མི་དགེ་བ་བྱས་པའི་འབྲས་བུ་དེ། མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་དེ་མྱོང་གི་རེད། མ་ཚོགས་ཀྱི་བར་དུ་གཉེན་པོ་སྟོབས་ཀྱིས་ཟད་པ་ནི་ཟེར་བ། སྡིག་པ་བྱས་ན་ཡང་དེ་ནི་ཡང་ཅིག་གི། དེའི་སྡིག་པ་བྱས་པའི་འབྲས་བུ་དེ་མ་སྨིན་པའི་གོང་ལ་དཔེ་འགྱོད་པ་བྱས་ནས། རྣམ་པར་སུན་འབྱིན་པའི་སྟོབས་ཟེར་བ། ང་ཚོ་རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སྡིག་པ་ལས་ལྡོག་པའི་སྟོབས། དེ་ནི་ད་ལྟ་དེ་ནི་སླར་མི་བྱེད་པ། འོ་དེ་ནི་དགེ་བ་དེ་སྟོབས་བཞིའི་སྒོ་ནས་སྡིག་པ་དེ་བཤགས་ན་དག་འགྲོ་གི་རེད་གསུངས་པ་འདི། ད་འཕགས་པ་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་རྒྱུད་ལས། ལྷ་ཡི་བུ་ནོར་བུ་དྲི་མ་མེད་པ་དམྱལ་བར་སྐྱེས་པའི་ལས་ཟད་ནས་ལྷ་ཡི་གནས་སུ་སྐྱེ་བ་ལྟ་བུ། ལྷ་ཡི་བུ་ནོར་བུ་དྲི་མ་མེད་པ་དེ། སུམ་ཅུ་རྩ་གསུམ་པ་ལྷ་ཡི་ནང་ལ་ད་ཁྱོད་ཀྱི་ལྷ་ཡི་བུ་དང་བུ་མོའི་ཚོགས་ལ་མེད་དུ་མི་རུང་བ་ཞིག་ཆགས་ཀྱི་རེད། འོ་དེ་འདྲའི་ཆགས་ནས་ད་ག་དེ་ནི་ལྷ་ཡི་ནང་ལ་ཁོ་ལོ་སྟོང་ཕྲག་བསྡད་ན་ཡང་ཉི་མ་ཁ་ཤས་ཀྱི་སྣང་བ་མ་གཏོགས་བྱུང་ཡོང་གི་ཡོད་མ་རེད། ཉིན་གཅིག་ལ་གློ་བུར་དུ་ཁོ་དེ་ནི་མར་ངན་སོང་གསུམ་ལ་དུད་འགྲོ་རེད། དུད་འགྲོ་ལ་སྐྱེ་ཡག་གི། དེ་ནི་ཁོ་དེ་ཚེ་རྫོགས་ནས་དེ་སྐྱེ་ཡག་ཁོ་མཐོང་སོང་བ་རེད། ཁོ་འཇིགས་སྐྲག་ཅིག་སྐྱེ་འོང་དུས་ག་ལ། ལྷ་ཡི་སུམ་ཅུ་རྩ་གསུམ་གྱི་གཞལ་ཡས་ཁང་ཕུན་སུམ་ཚོགས་པ་དེ་ནས་ད་མི་གི་དུད་འགྲོ་ལ་ད་སྐྱེ་འགྲོ་ཡག་གི་དེ་གནས་ཚུལ་ཅིག་མཐོང་འོང་དུས་ག་ལ་ཁོ་ཕ་སྙིང་འགས་འགྲོ་བར་སོང་། ད་ཐབས་ཤེས་བཏང་ན་ཅིག་ནས་བརྒྱ་བྱིན་ལ་ཞུས་ཏེ་བརྒྱ་བྱིན་ང་དགོས་མ་རེད། སངས་རྒྱས་ལ་ཞུས། དེ་ནས་སངས་རྒྱས་ལ་ཞུས་དུས་ག་སངས་རྒྱས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཞིག་གནང་རེད། ཁྱེད་སུ་གསུངས། ད་ཁོ་དེ་སྡིག་པ་དེ་བསགས་བཞག་པ་དེ་འགྱོད་པ་ཅིག་སྐྱེ་དང་མ་སྐྱེ་སྐྱེ། སངས་རྒྱས་ཆོས་དགེ་འདུན་ལ་ཅིག་དད་པ་ཅིག་སྐྱེ་དང་མ་སྐྱེ་སྐྱེ་འོང་དུས་ག་ལ། དེ་ནི་ཁོ་སྡིག་པ་དེ་དག་ནས་ལམ་སང་ལྷ་ཡུལ་ལ་སྐྱེས་སོང་བ་རེད། འོ་ད་དེ་དེ་འདྲའི་གི་དེ་ནི་སྡིག་པ་བསགས་ན་ཡང་ངན་སོང་གསུམ་ལ་སྐྱེ་འགྲོ་ཡག་གི་སྡིག་པ་བསགས་བཞག་ན་ཡང་སྡིག་པ་དེ་བཤགས་ན་དག་གི་རེད། འགྱོད་པ་མེད་ན་ཟེར་བ་དང་། འགྱོད་པ་མེད་ན་བཤགས་པའི། འགྱོད་པ་མེད་ན་ སྡིག་པ་དག་གི་མ་རེད། འགྱོད་པ་བྱས་ན་བཤགས་པས་མི་དག་མེད་གསུངས་འདུག་བ། དེ་འདུག་དེ་ཚོས་ཁོ་ཅིག་སྙིང་ཁོང་རུས་པའི་གཏིང་ནས་དེ་ནས་སྡིག་པ་ལ་འགྱོད་པ་སྐྱེས་ནས་བཤགས་དགོས་རེད་གསུངས། རྗེ་བཙུན་མི་ལས་ཀྱིས་གསུངས་པ་རེད། སྡིག་བསགས་པ་ཨེ་དག་བསམ་པ་ན། འགྱོད་པ་བྱས་ན་དག་པ་ཡིན་ཟེར་བ། སྡིག་བསགས་ཞེས་པ་དེ་ཁོ་དག་གི་རེད་པས་ཟེར་ན་འགྱོད་པ་བྱས་ན་དག་གི་རེད་གསུངས། དེ་རེད་ད། ད་དེ་ནས་ད་ལས་དེ་ཚོ་ལས་འབྲས་འགྲོ་སྟངས་དེ་དཔེ་ཡག་པོ་གསུང་གི་རེད་དེ། ད་དེ་ད་ལྔ་པོ་དེ་དལ་འབྱོར་གྱི་ལུས་དོན་ཡོད་པར་བྱ་བའི་ཕྱིར་ལས་རྒྱུ་འབྲས་བསམ་པ་གསུམ། དེ་རེད་པས། འདི་མ་རེད། ད་ལྟ་ཚར་མ་ཚར་གོང་ད། ད་བཞི་པོ་དེ་ལས་རྒྱུ་འབྲས་སྨིན་པའི་ཚུལ་དང་། ད་ལྔ་པ་གཞུང་བསྡུ་བ་དེ་རེད་པས། དེ་རེད། བཞི་པ་མྱོང་བ་མ་ངེས་པ་དེ་རེད་ཤག་ལྔ་པ་གཞུང་བསྡུ་བ་ནི། ད་དེ་རེད་ཤག་ལྔ་པ་གཞུང་བསྡུ་བ་དེ་ཟེར། ད་གསུང་ཚུལ་རྡོག་རྡོག་བཟོ་དགོས་པ་ཟེར་རེད། ད་ལས་དེ་དག་ཀྱང་བྱས་པ་གཞན་གྱི་ཆེད་དུ་བྱས་ཀྱང་རྣམ་པར་སྨིན་པ་རང་གི་ཐོག་ཏུ་འོང་བ་ནི། འོ་ད་འདི་ཡང་གལ་ཆེན་པོ་རེད། སོ་སོ་དགའ་ས་ཡག་ས་དེ་སྲུང་ཡག་གི་ཆེད་དུ་ལ་དེ་རང་གི་དང་དུ་ལ་ནི་ཕ་མི་ལ་དགྲ་ཤ་ལེན་ཡག་དང་དེ་འདྲའི་མི་དགེ་བ་དང་། འོ་བྱས་ཡང་རང་གི་གཉེན་ཉེ་འབྲེལ་ཆེད་དུ་ལ་ཡང་དགེ་བ་བྱས་པ། རང་གི་དགེ་བ་བྱས་པ་དེ་བྱས་པ་རང་གིས་བྱས་ཡིན་ཙང་སྡིག་པ་བྱས་ན་འབྲས་བུ་རང་ལ་སྨིན་གྱི་རེད། དགེ་བ་བྱས་ན་འབྲས་བུ་རང་ལ་སྨིན་གྱི་རེད་གསུངས་པ་དེ་རེད་ཤག་ལས་དེ་དག་ལ། ལས་དེ་དག་ཀྱང་། ལས་དེ་དག་ཀྱང་བྱས་པ་གཞན་གྱི་ཆེད་དུ་བྱས་ཀྱང་། རྣམ་པར་སྨིན་པ་རང་གི་ཐོག་ཏུ་འོང་བ་ནི་ཆེད་དུ་བརྗོད་པའི་ཚོམས་ལས། ལྕགས་ལས་གཡའ་ནི་ལངས་གྱུར་པ། ལངས་པ་དེ་ནི་དེ་ཉིད་ཟ། ལྕགས་ལས་གཡའ་ཟེར་ན་རྩྭ། ལྕགས་ལ་རྩྭ་བརྒྱབ་པ་དེ་གཡའ་ལངས་པ་ནི། ཁོ་རང་ལངས་གྱུར་པ། ལངས་པ་དེ་ནི་དེ་ཉིད་ཟ། རྩྭ་དང་གཡའ་དེ་ཉིད་དེ་ལྕགས་ཁོ་རང་ཟ་གི་རེད་གསུངས་པ་རེད། མ་གཏོགས་གཞན་དག་ཕྱི་ལོགས་འགྲོ་གི་མ་རེད། འོ་དཔེ་དེ་བཞིན་དུ། དེ་བཞིན་མ་དག་བྱས་པ་ཡིས། རང་གི་ལས་ཀྱིས་ངན་འགྲོར་འགྲོ། དེ་བཞིན་དག་ཞིང་མ་བྱས་པ། ཅིག་གཞན་གྱི་ཆེད་དུ་སྡིག་པ་བསགས་བཞག་པ་དང་དགེ་བ་བསགས་བཞག་པ་ག་རེ་ཡིན་ན་འབྲས་བུ་དེ་རང་ལ་སྨིན་གྱི་རེད། རང་གི་ལས་ཀྱིས་ངན་འགྲོ། ལས་ངན་པ་བསགས་ན་ངན་སོང་ལ་རང་འགྲོ་གི་རེད། ཞེས་པ་དང་། ད་འདི་མགོན་པོ་ཀླུ་སྒྲུབ་འདི་གསལ་པོ་ཡོད་རེད། སློབ་དཔོན་འཕགས་པའི་སྤྲིངས་ཡིག་ལས། ཁྱོད་ཀྱིས་བྲམ་ཟེ་དགེ་སློང་ལྷ་དང་ནི། མགྲོན་དང་ཡབ་ཡུམ་བདག་དང་བཙུན་མོ་དང་། འཁོར་གྱི་སླད་དུ་སྡིག་པ་མི་བགྱིད་དེ། དམྱལ་བའི་གནས་ན་བཀས་གནོན་འགའ་མ་མཆིས། ཡུལ་གྱི་སྐྱེ་བོ་ནང་གི་དེ་ནི་ཕ་རྒན་མ་རྒན་འོ་དེ་འདྲའི་དགོན་པའི་གི་དེ་ནི་བླ་མ་འོ་དེ་འདྲའི་མཁན་པོ་འོ་དེ་ཚོ་གི་དེ་ནི་ཅིག་སོ་སོའི་གི་འཁོར་གྱི་ཆེད་དུ་ལ་སྡིག་པ་བསགས་ཀྱི་ཡོད་རེད། རེད་བ། ཁྱོད་ཀྱིས་དེ་ནི་ཁྱེད་རང་གི་མཆོད་གནས་བྲམ་ཟེའི་ཆེད་དུ་སྡིག་པ་བསགས་པ་དང་། ད་ག་ནང་བཞིན་དགེ་སློང་དང་ལྷ་དང་ནི། མགྲོན་པོ་དང་། ཁྱེད་རང་གི་ཡབ་དང་ཡུམ་དང་བཙུན་མོ་དང་། འཁོར་གྱི་སླད་དུ་ཁྱེད་རང་སྡིག་པ་བསགས་ཡོད་མ་རེད། སླད་དུ་སྡིག་པ་མི་བགྱིད་དེ། དམྱལ་བའི་གནས་ན་བཀས་གནོན་འགའ་མ་མཆིས། ཁྱེད་རང་སྡིག་པ་བསགས། ཁོང་ཚོའི་ཆེད་དུ་ཁྱེད་རང་སྡིག་པ་བསགས་བྱས་པ་དེ་དམྱལ་བ་སུ་འགྲོ་བ་ཟེར་ན་ཁྱེད་རང་འགྲོ་གི་རེད། ཁོང་ཚོ་འགྲོ་གི་མ་རེད་གསུངས་པ་རེད། དེ་ཁྱེད་རང་འགྲོ་དུས་སྒང་ལ་ཁོང་ཚོ་ཡོང་ནས་ཁྱོད་ཀྱིས་དེ་ནི་ང་ཚོའི་ཆེད་དུ་སྡིག་པ་བསགས་པ་རེད། ཡིན་ཙང་ང་ཚོ་གིས་ཁྱོད་ཀྱི་སྡུག་བསྔལ་དེ་ང་ཚོའི་སྐལ་བ་དེ་ལེན་གྱི་ཟེར་ཡོད་མ་རེད། ལེན་ཡོད་མ་རེད་གསུངས་པ་རེད། ཡིན་ཙང་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། དཔེ་རིགས་པས་བརྟགས་ཤིང་དཔྱད་ནས་ག་འདྲའི་གོ་ར་གོ་ས་རེད་ཟེར་འདུག་གནང་དགོས་རེད། ད་འདུག་དཔེ་ལས་རྒྱུ་འབྲས་འགྲོ་སྟངས་དཔེ་ཡག་པོ་གསུངས་པ་རེད། དམྱལ་བའི་གནས་ན་བཀས་གནོན་འགའ་མ་མཆིས། འདུག་ཡག་པོ་ཀློག་གནང་། དེ་ནས་བསམ་བློ་བཏང་། ཞིབ་ཕྲ་བྱས། ཡང་ནས་ཡང་དུ་ཡར་རྒྱས་བཏང་། དེ་འདྲ་མཛད་དགོས་རེད། ཨོ་ཅེ། ད་དེ་ནས་ད་དེ་འདིར་བཞག་ཡིན་དུས་ད་ལྔ་པོ་དེ་དལ་འབྱོར་གྱི་ལུས་དོན་ཡོད་པར་བྱ་བའི་ཕྱིར་ལས་རྒྱུ་འབྲས་བསམ་པ་གསུམ། ཨོ་བསམ་པ་གསུམ། ད་བཞི་པ་སྲིད་པ་ལ་བདེ་བར་འཛིན་པའི་གཉེན་པོ་འཁོར་བའི་ཉེས་དམིགས་བསམ་པ་ལའང་གསུམ། ད་འཁོར་བའི་ཉེས་དམིགས་སྡུག་བསྔལ་རེད། བསམ་པ་ལ་གསུམ་སྟེ་མདོར་བསྟན་པ་དང་རྒྱས་པར་བཤད་པ་དང་གཞུང་བསྡུ་བའོ། དང་པོ་མདོར་བསྟན་པ་ནི། འོ་ད་དེ་ལྟར་ཟེར་ཏེ་དེ་རེད་ཤག་ད་འཁོར་བའི་སྡུག་བསྔལ་བཤད་པ་དེ་ལ། ད་དེ་ལྟར་ལས་ལ་འབྲས་བུ་ཡོད་པར་ངེས་ཀྱང་ཚེ་འདིར་སྐྱིད་ན་ཕྱི་མ་ཅི་འདྲ་ན་འདྲ་སྙམ་ན། ད་ དེ་ཚོ་མི་ཡ་མེད་སྐད་ཆ་རེད། དེ་རིང་སྐྱིད་པོ་བྱུང་ན་སང་ཉིན་ག་རེ་བྱེད་ན་བྱེད་ཟེར་བཞིན། ད་ལྟ་མི་ལུས་ཐོབ། སྐྱིད་པོ་འདུག་ཟ་རྒྱུ་འདུག་འཐུང་རྒྱུ་འདུག་ཡར་མར་རྒྱུག་ས་འདུག་ག་པར་ཕྱིན་ན་སྐྱིད་པོ་བྱུང་ན་འགྲིག་པ་རེད། ཕྱི་མ་དམྱལ་བ་སྐྱེ་ན་སྐྱེ། ག་པར་སྐྱེ་ན་སྐྱེ་ཟེར་དེ་རེད། ཡ་མེད་སྐད་ཆ་བཤད་བསྡད་ན་ཕན་ཐོགས་ཡོད་མ་རེད་གསུང་བ་རེད། འོ་ད་དེ། ཚེ་འདིར་སྐྱིད་ན་ཕྱི་མ་ཅི་འདྲ་ན་འདྲ་སྙམ་ན། འགྲོ་བ་རིགས་དྲུག་གང་དུ་སྐྱེས་ཀྱང་སྡུག་བསྔལ་འབའ་ཞིག་མ་གཏོགས་པ་བདེ་བ་མེད་པས་འཁོར་བའི་ཉེས་དམིགས་བསྟན་པའི་ཕྱིར། ད་དེ་ལྟ་སྟེ། ད་ལྟ་ང་ཚོ་ད་ཞིག་ཞུས་པ་ནང་བཞིན་ད་ལྟ་དེ་སྐྱིད་པོ་བཏང་ན་འགྲིག་སྐྱེ་བ་ཕྱི་མ་ག་རེ་བྱེད་ན་བྱེད་བསམ་པའི་བསམ་བློ་དེ། ད་ལྟ་ང་ཚོ་ག་རེ་བྱེད་ན་བྱེད་བསམ་པའི་བསམ་བློ་དེ་ག་འདྲ་རེད། བདེ་བ་ལ་ལོངས་སྤྱད་དགོས་པ་རེད། ཟ་རྒྱུ་འདུག་འཐུང་རྒྱུ་འདུག་སྤྱོད་པ་ངན་པ་འཁྲབ་ས་འདུག་བསམ་བློ་བཏང་སྟེ་ཁོ་བདེ་བ་ལ་ཆགས་ནས་དོན་དུ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་གི་སྡུག་བསྔལ་མི་འདོད་པ་ཅིག་བསྟན་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བསམ་བློ་ཡག་པོ་བཏང་ནས་ད་ལྟ་ང་བདེ་བ་འདི་འདྲ་ལོངས་སྤྱད་ན་ཡང་རྗེས་མ་སྡུག་བསྔལ་ཡོང་གི་འདུག་དེ་སྡུག་བསྔལ་དེ་མྱོང་ཐུབ་ས་རེད་པས་ཅེས་བསམ་བློ་ཞིག་བཏང་། འོ་དེ་དེ་འདྲའི་ཅིག་རྣམ་དཔྱོད་དེ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་གསུང་བ་རེད། དེ་ཡིན་དུས་ཉེས་དམིགས་དེ་འཁོར་བའི་ཉེས་དམིགས་བསྟན་པ་དེ་ཡིན་པ་ལ་དེ་རྩ་བའི་གཞུང་ནས་རེད། དམྱལ་བ་ཡི་དྭགས་དེ་བཞིན་དུད་འགྲོ་དང་། མི་དང་ལྷ་མིན་རྣམས། ལྷ་མིན་ལྷ་རྣམས་གར་སྐྱེས་ཀྱང་། འོ་དེ་འགྲོ་བ་རིགས་དྲུག་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བ་ཡོད་མ་རེད་གསུང་བ་རེད། འོ་ཞེས་པས་དེ་ནི་ལས་ཀྱི་རྣམ་པར་སྨིན་པ། རྒྱུ་གང་སོང་གི་འབྲས་བུ་རིགས་དྲུག་ཐོགས་མེད་དུ་འཁོར་བ་ཡིན་ཏེ་ཟེར་བ། ལས་ཀྱི་རྣམ་པར་སྨིན་པ་དེ། ད་ཞིག་གོང་དུ་གསུངས་པ་ནང་བཞིན་ཅིག་དཔེར་ན་མི་དགེ་བ་འདྲ་བྱས་ན་མི་དགེ་བ་ཤུགས་ཆེ་ཆུང་གང་འདྲ་བསགས་བཞག་པ་དེའི་འབྲས་བུ་དེ་སོ་སོ་སོ་སྨིན་གྱི་རེད། ད་ག་ནང་བཞིན་དགེ་བ་ག་རེ་དགེ་བ་ཅིག་ཤུགས་ཆེ་ཆུང་གང་འདྲ་བསགས་བཞག་ན་དེའི་འབྲས་བུ་དེ་སོ་སོ་སྨིན་གྱི་རེད་གསུངས་པ་རེད། རྒྱ་ཆེར་རོལ་པ་ལས། འཇིག་རྟེན་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ལྷ་མིན་ངན་སོང་གསུམ། འགྲོ་བ་དྲུག་པོ་དག་ཏུ་རྟག་ཏུ་འཁོར། དཔེར་ན་རྫ་མཁན་འཕང་ལོ་འཁོར་བ་བཞིན། ད་འཇིག་རྟེན་མ་རིག་པ། འཁོར་བའི་ནང་གི་སྐྱེ་ལྡན་གྱི་འཇིག་རྟེན། འོ་དེ་ལས་རྒྱུ་འབྲས་འགྲོ་སྟངས་མ་ཤེས་མཁན་མ་རིག་པའི་དབང་གིས་དེ་ནི་སྐྱེ་བོ་རྣམས། དེ་ནི་ལས་ཀྱི་ད་ཆེ་ཆུང་དབང་གིས་དེ་ནི་མི་དང་ལྷ་དང་ལྷ་མ་ཡིན་དང་ད་ག་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ། འགྲོ་བ་དྲུག་པོ་རྟག་ཏུ་རྟག་ཏུ་འཁོར་བསྡད་ཀྱི་ཡོད་རེད། ག་རེ་འཁོར་བ་ཟེར་ན་དཔེར་ན་རྫ་མཁན་འཕང་ལོ་འཁོར་བ་བཞིན། དཔེར་ན་རྫ་མཁན་རྫ་མ་བཟོ་དུས་ཀ་འཕང་ལོ་འཁོར་བ་ནང་བཞིན་དུ་འཁོར་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་མི་ལུས་ཐོབ་སོང་དཔེ་སྐལ་བ་བཟང་པོ་རེད། ཞེས་བསྡད་ན་ཡང་ཆོས་དགེ་བ་ཡག་པོ་མ་བྱས་ན་ངན་སོང་གསུམ་ལ་མར་སྐྱེ་འགྲོ་གི་ཡོད་རེད། ཡོད་དུས་གང་ལ་འདུག་བསམ་བློ་བཏང་དགོས་རེད་གསུངས་པ་རེད། འོ་དེ། ཞེས་གསུངས་པའོ་ཟེར། ད་དེ་ནས་ད་གཉིས་པ་ཁྱད་པར་ཅན་དུ་ད་མདོར་བསྟན་པ་དང་ཁྱད་པར་ཅན་ནི་གཞུང་བསྡུ་བ། དང་པོ་མདོར་བསྟན་པ་དེ་ད་དེ་གསུངས། གཉིས་པ་རྒྱས་པར་བཤད་པ་ལ་གཉིས་ཏེ། ངན་སོང་གི་སྡུག་བསྔལ་བཤད་པ་དང་མཐོ་རིས་ཀྱི་སྡུག་བསྔལ་བཤད་པའོ། དང་པོ་ངན་སོང་ལ་ཡང་གསུམ་སྟེ། དམྱལ་བའི་སྡུག་བསྔལ་བཤད་པ་དང་ཡི་དྭགས་ཀྱི་སྡུག་བསྔལ་བཤད་པ་དང་དུད་འགྲོའི་སྡུག་བསྔལ་བཤད་པའོ། དང་པོ་ལའང་དམྱལ་བའི་སྡུག་བསྔལ་དེ་ལ་གསུམ་སྟེ། ཚ་བའི་དམྱལ་བ་དང་གྲང་བའི་དམྱལ་བ་དང་སྡུག་བསྔལ་གྱི་ཚེ་ཚད་བསྟན་པའོ། དང་པོ་ལ་དམྱལ་བ་ལ་དང་ཚ་བའི་དམྱལ་བ་དེ་ལ་ཡང་ལྔ་སྟེ། ཚ་དམྱལ་སྤྱིར་བསྟན་པ་དང་སོ་སོར་བཤད་པ་དང་འཁོར་དང་ཉི་ཚེ། འཁོར་དང་ཚེ་ཚད། ཐམས་ཅད་བསམ་པའི་རང་གཟུགས་བསྟན་པ་དང་ལྔའོ། དང་པོ་སྤྱིར་བསྟན་པ་ནི་རེད་འདུག་དེ་ལ་སོགས། དེ་ད་འདིར་མ་གཅིག་མ་ཀློག་ཤེས་ན་དེ་ནི་ཞེ་དྲག་ཞེ་དྲག་འགྲེལ་བཤད་རྒྱག་དགོས་ཡོད་མ་རེད་ད། དེ་ལ་དམྱལ་བ་གང་ཞེ་ན་དེའི་སྡུག་བསྔལ་ནི་བཟང་སྐྱོང་གིས་ཞུས་པ་ལས། སྟོན་པ་རྫོགས་པ་སངས་རྒྱས་བཀའ་སྩལ་པ། བཟང་སྐྱོང་ཟེར། དེར་ཁྲག་གི་རྒྱ་མཚོར་སྐྱེས་པ་གང་ཡིན་པ་དེ་ནི་ཁྲག་གི་མདོག་འདྲ་བར་འགྱུར་རོ། དེ་ནི་ཆུ་ཀླུང་བརྒལ་དུ་མེད་པའི་དེ་ནི་ཅིག་དེ་འདྲའི་ཚ་བ། མེ་ནང་བཞིན་དེ་ནི་ཆུ་ཀླུང་ཚ་པོ་དེ་ནི་བརྒལ་དུ་མེད་པའི་ནང་དུ་སྐྱེས་པ་དེ་དག་ནི། སྤྲིན་སྔོན་པོའི་ ཁ་དོག་དག་ཀྱང་དེ་ནི་ཚ་བ་སྤྲིན་སྔོན་པོའི་ཁ་དོག་ཏུ་འགྱུར་བ་དང་། བ་ཚྭ་ཅན་གྱི་ཆུའི་ནང་དུ་སྐྱེས་པ་འདི་དག་ནི་ཤ་ཟའི་མདོག་ལྟ་བུ། གཞན་དག་ནི་ལུས་གཞོན་ཤ་ཅན། ལུས་བོངས་ཆེ་བ། མགོ་མ་གཏོགས་པ་དེ་ནི་ཁྲུ་བརྒྱད་ཡོད་པའི་སེན་མོ་རིང་ཞིང་སྤུ་ཡོད་པ་དེ་ནི་སྦུར་པོར་འགྱུར་ཞིང་རྐང་ལག་མི་སྡུག་པར་འགྱུར་ཏེ། འཛམ་བུ་གླིང་གི་མི་དག་གིས་སེམས་ཅན་དམྱལ་བའི་འགྲོ་བ་མཐོང་ནས་ཁ་ནས་ཁྲག་དྲོན་མོ་སྐྱུགས་ནས་འཆི་བར་འགྱུར་རོ། དེ་འདྲའི་ཅིག་དམྱལ་བའི་སྡུག་བསྔལ་མཐོང་གི་ཡོད་མ་རེད། མཐོང་སོང་ན་དེ་ནི་ཁྲག་སྐྱུགས་ནས་དེ་ནི་ཤི་འགྲོ་གི་རེད། ད་ག་ནང་བཞིན་ད་དེང་སང་ང་ཚོ་སེམས་ཅན་ཁ་ཤས་སྡུག་བསྔལ་ཞེ་པོ་མྱོང་གི་འདུག་ག། ད་ལྟ་བྱ་གསོ་ཁང་ཕག་གསོ་ཁང་འདུག་ག། དེ་འདྲའི་གི་སེམས་ཅན་དུ་སྡུག་བསྔལ་ག་ཚོད་མྱོང་གི་འདུག། དེ་ཚོ་ཅིག་མཐོང་དུས་ཚ་སིང་སིང་དུ་ཆགས་ཀྱི་འདུག་ག། ཅིག་རང་དབང་ནི་མི་འདུག། ཅིག་མནར་གཅོད་ཅིག་བཏང་གི་འདུག། དེ་ཚོ་མི་དེ་ཚོ་གཤིན་རྗེ་གི་ལས་མཁན་རང་རེད་ཤག། ཅིག་སྙིང་རྗེ་ནི་མི་འདུག། དགེ་སྡིག་ནི་བསམ་བློ་མི་འདུག། ཅིག་ག་ཚོད་ཅིག་གནོད་ཐུབ་ཐུབ་དེ་འདྲ་ཅིག་འདུག་ག། ད་དེ་འདྲའི་ནང་བཞིན་གསུང་གི་ཡོད་རེད་ད། ཅེས་གྱུར་ནས་དེ་ནི་འཆི་བར་འགྱུར་རོ་ཞེས་སོགས་སྤྱོད་འཇུག་ལས་སོ། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་ཡང་རབ་བྱེད་ཅེས། ད་དེ་དམྱལ་བའི་ནང་གི་སྡུག་བསྔལ་མྱོང་བཞིན་དུ་སྡུག་བསྔལ་དེ་མྱོང་ནས་ལས་དག་ནས་ཡར་འགྲོ་ཡ་དཀོན་པོ་རེད་གསུང་བ་རེད། དམྱལ་བའི་ནང་གི་སྡུག་བསྔལ་མྱོང་བཞིན་པའི་སྐབས་ལ་སེམས་ལ་ཞེ་སྡང་ལངས་ནས་སླར་ཡང་སྡིག་པ་བསགས་ནས་སྡུག་བསྔལ་མུ་མཐུད་ནས་མྱོང་གི་རེད་གསུངས་ཏེ་འདུག་བ། དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནི་རྣམ་ཐར་མི་འགྱུར། ལམ་སང་ཐར་འགྲོ་གི་མ་རེད། ག་ཟེར་ན་དེ་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་ཡང་རབ་བྱེད་རེད་བ། སྡིག་པ་གཞན་ཡང་མང་པོ་བྱེད་ཀྱི་རེད། ད་ཞེ་སྡང་ལངས་ནས། དཔེར་ན་ང་ཚོ་ཡང་སོས་ནང་ལ་གཅིག་གིས་གཅིག་ལ་དེ་ནི་བསད་རེས་བཏང་ནས། དེ་ནི་གཅིག་གཅིག་དེ་ནི་ལུས་དེ་ཚོ་དུམ་བུར་དུམ་བུར་གཏོང་གི་རེད་གསུངས་པ། དེ་དུས་སྒང་ལ་ཞེ་སྡང་ལངས་ཀྱི་ཡོད་རེད། ཞེ་སྡང་དེ་སྡིག་པ་བསགས་ཀྱི་ཡོད་རེད། སླར་ཡང་དེ་སྡུག་བསྔལ་མྱོང་ཡག་གི་ད་རྒྱུ་བྱེད་ཀྱི་ཡོད་རེད། དེ་གསུངས་པ་རེད། ཅེས་དང་། ཅེས་གསུངས་པ་དང་། ད་དེ་ནས་ཚ་ཞེས་པ་གི་ཚ་བའི་དམྱལ་བ། ཚ་བའི་དམྱལ་བ་དེ་ལ་དེ་ནི་ཡང་སོས་དང་ཐིག་ནག་དང་བསྡུས་འཇོམས་དང་ངུ་འབོད་དང་ངུ་འབོད་ཆེན་པོ་དང་ཚ་བ་དང་རབ་ཏུ་ཚ་བ་དང་མནར་མེད་པ་སྟེ། སྤྲིང་ཡིག་ལས། སེམས་ཅན་ཉེས་པར་སྤྱད་པ་སྤྱོད་རྣམས་ལ། སེམས་ཅན་ལས་མི་དགེ་བ་རྣམ་པ་སྣ་ཚོགས་པ་ཅིག་སྤྱད་པ་སྤྱོད་པ་འདི་རེ་སྤྱོད་མཁན་རྣམས་ལ། ཡང་སོས་ཐིག་ནག་རབ་ཏུ་ཚ་བ་དང་ཡང་ནས་ཡང་དུ་སོས་པ་དང་། དེ་ནི་ལུས་ལ་ཐིག་ནག་པོ་བཏབ་པ་དང་རབ་ཏུ་ཚ་བ་དང་། ཐིག་ནག་རབ་ཏུ་ཚ་བ་དང་། དེ་ནི་ངུ་འབོད་དང་། ངུ་འབོད་ཆེན་པོ་ཟེར་བསྡུས་འཇོམས་དང་། འོ་དེ་ནི་མནར་མེད་ལ་སོགས་པའི་དེ་ནི་དམྱལ་བ་དང་དམྱལ་བ་ཚ་དམྱལ་བརྒྱད། དམྱལ་བ་རྣམས་སུ་རྟག་ཏུ་གདུང་བར་འགྱུར་ཞེས་གསུངས་པའོ། དེ་རྣམས་ཀྱི་སྡུག་བསྔལ་ནི། ད་དེ་གོང་དུ་གསུངས་པའི་དམྱལ་བ་ཚོའི་སྡུག་བསྔལ་ནི། མདོ་དྲན་པ་ཉེར་བཞག་ལས། དང་པོ་ཡང་སོས་ནི། རི་ཀླུང་ཐམས་ཅད་མེ་འབར་བའི་ནང་དུ་བསྲེག་ཅིང་། ཤ་རུས་ཐམས་ཅད་ཐལ་བར་སོང་བ་དང་། ཡང་སོས་ནས་དེ་ཉིད་དུ་སྐྱེས་ཏེ་དེ་ནི་སྡུག་བསྔལ་བ་དང་། དམྱལ་བའི་ནང་གི་དེ་གཤིན་རྗེ་གི་ལས་མཁན་གཤེད་མ་རྣམས་ཀྱིས་རལ་གྲི་དང་སྤུ་གྲི་དང་། མདུང་ཐུང་ལ་སོགས་པའི་དེ་ནི་མཚོན་ཆ་སྣ་ཚོགས་པ་རྣམས་ཀྱིས་དེ་ནི་ལུས་ཡུངས་འབྲུ་ཙམ་དུ་གཏུབ་བྱས་སུ་སྦྲུལ་དུམ་བུར་དུམ་བུར་དུམ་བུར་ཡུངས་འབྲུ་ཙམ་ཅིག་ཙམ་གཏུབ་དེ་ཙམ་དུ་གཏུབ་ཅིང་། ཡང་སོས་ནས་དེ་ཉིད་དུ་སྔར་བཞིན་དུ་སྡུག་བསྔལ་ཉམས་སུ་མྱོང་བ་དང་། ཡང་ནས་ཡང་དུ་ཤི་ནས་ཡང་ནས་ཡང་དུ་སོས་སྡུག་བསྔལ་དེ་ཚོ་མྱོང་གི་རེད། འཇིག་རྟེན་ཞགས་པ་ལས། གང་ཕྱིར་ལོ་ནི་སྟོང་ཕྲག་དང་། མང་པོ་ཡང་ནི་དེ་དག་ཏུ། བརྡེག་ཅིང་གཤགས་ནས་ཡང་འཚོ་བས། དེ་ཕྱིར་ཡང་སོས་ཡིན་པར་བཤད། ཡང་སོས་ཟེར་དེ་འདི་རེད་འདུག་ག། གང་ཕྱིར་ལོ་ནི་སྟོང་ཕྲག་ལོ་སྟོང་ཕྲག་མང་པོ་དེ་ནི་མང་པོར་ཡང་ནས་དེ་དག་ཏུ་དེ་ཡང་ནས་ཡང་དུ་སྡུག་བསྔལ་མྱོང་དགོས་རེད། དེ་དག་ཏུ་བརྡེག་ཅིང་གཤགས་ནས་ཡང་འཚོ་བ་དོ། བརྡེག་ཅིང་དེ་ནི་ཤ་དུམ་བུ་དུམ་བུར་གཤགས་ནས་ཡང་འཚོ་བས་ཡང་ཡང་སོས་དགོས་རེད་གསུངས་པ་རེད། ཤི་སོས་ཤི་སོས་ཡང་འདི་ག་ཡང་སོས་ཟེར་ཏེ་གསུངས་པ་རེད། འཚོ་བས་དེ་ཕྱིར་ཡང་སོས་ཡིན་པར་བཤད། ཅེས་པ་དང་། ཡང་དམྱལ་བ་ཡང་སོས་ཀྱི་སྡུག་བསྔལ་ནི་ཟེར་ཏེ། རལ་གྲི་ཤང་ལང་ཆུ་གྲི་དང་། རལ་གྲི་རྣོན་པོ། ཤང་ལང་ཟེར་ཏེ་གྲི་རྣོན་པོ། སོར་12་ཙམ་ཡོད་པ་དེ་འདྲ་གསུངས་འདུག། རལ་གྲི་ཤང་ལང་ཆུ་གྲི་དང་ཆུ་གྲི་རྣོན་པོ། དེ་ནང་བཞིན་སེན་མོ་མདུང་ཐུང་ཐོ་བ་དང་། དེ་ལག་ཆ་འདྲ་མ་འདྲ་རེད། འཁོར་ལོ་སྤུ་གྲི་དང་འཕང་མདུང་སོགས། མདུང་དེ་འདྲ་འཕང་མདུང་སྤུ་གྲི་དང་། མདའ་དང་སྟ་རེ་རྣམས་ཀྱིས་གཏུབ། ཅེས་པ་དང་། དེར་ད་དམྱལ་བ་ཡང་སོས་ལ་སྐྱེ་བའི་རྒྱུ་དེ་འདི་གསུངས་ཟེར། དེར་སྐྱེ་བའི་རྒྱུ་ནི་ཆགས་དང་གཏི་མུག་འཇིགས་རུང་ཁྲོས། འདོད་ཆགས་བྱས། གཏི་མུག་བྱས། འཇིགས་སུ་རུང་བ་ཁྲོས་པ་ཟེར་ན་ཞེ་སྡང་ཁོང་ཁྲོ་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། མི་དག་གིས་ནི་སོགས་དེ་འདྲའི་གི་དབང་གིས་དེ་མི་གཞན་གསོད་པ་དང་། མི་དག་གིས་ནི། མི་དག་དང་ནི། མི་དག་མི་ནི་གསོད་པ་དང་ཟེར་བ། གཞན་ཡང་སྐྱེ་གནས་གསོད་བྱེད་པ། གཞན་ཡང་དེ་ནི་སེམས་ཅན་གཞན་གསོད་པར་བྱེད་པ། དེ་དག་ངེས་པར་ཡང་སོས་འགྲོའོ། ཞེས་གསུངས་པའོ། གཞན་ཡང་སྐྱེ་བའི་རྒྱུ་སྤྱིར་དུག་གསུམ་གྱིས་ཀུན་བཟུང་བ། སྤྱིར་དུག་གསུམ་གྱིས་ཀུན་ནས་བསླངས་པའི་མི་དགེ་བ་བཅུ་ཡིན་ལ་ཟེར། མི་དགེ་བ་བཅུ་གཞིར་བཞག་བྱས། བྱེ་བྲག་ཏུ་ཕན་ཚུན་འཁོན་ཅིང་ཡིན་ས་རེད། འཁོན་ཅིང་ཨ་ནི། འཁོན་ཅིང་གནོད་ཞེ་གནོད་ལ་སོགས། འཁོན་འཛིན་གྱི་ཐོག་ནས་གཞན་ལ་གནོད་པ་བྱེད་པ། ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལ་མི་འཁོན་འཛིན་བྱེད་དོ། དེ་འདྲ་འཁོན་ཅིང་ཞེ་གནོད་ལ། མི་རྣམས་མི་ནི་གསོད་པ་དང་། མི་མི་བསད་རེས་བཏང་བའོ། ཅེས་གསུངས་པའོ་ཟེར། ད་གཉིས་པ་ཐིག་ནག་ནི་ལུས་ལ་ཡས་མན་དུ། ལུས་སྟོད་དང་སྨད་ཡས་མན་དུ་ཁྲོ་ཆུ་ཁོལ་མའི་གི་ཐིག་ནག་པོ་བཏབ་སྟེ། གཉེན་པོའི་གཤིན་རྗེ་ལས་མཁན་གསུམ་གྱིས་ཁྲོ་ཆུ་མེ་འབར་བའི་སྟ་རེ་དང་སོག་ལེས་སྤྱི་བོ་ནས་ལྟེ་བའི་བར་དུ་དྲས་ཤིང་ཕར་དྲས་ནས། ལྟེ་བ་ནས་ཡང་མགོ་མཇུག་བཟློག་སྟེ་རྐང་མཐིལ་ནས་ལྟེ་བའི་བར་དུ་གཤགས་པས་སྔ་མ་རྣམས་སོས་ཤིང་ཕྱི་མ་རྒྱུན་མ་ཆད་པར་གཤགས་པ་དང་། གཞན་ཡང་དེ་ནི་ལྕགས་ཀྱི་སྲད་བུ། ལྕགས་ཀྱི་སྐུད་པ། མེ་འབར་བས་ལུས་དཀྲིས་ནས་འཐེན་པས་ནང་གི་ཤ་དང་ཁྲག་རྣམས་འཛིར་བར་བྱེད་པ་སྟེ། འཇིག་རྟེན་ཞགས་པ་ལས། གང་ཕྱིར་དེ་ནི་ཤིང་བཞིན་དུ། ཐིག་ནག་བཏབ་ནས་སོག་ལེ་དག། འབར་བ་ཡིས་ནི་གཤག་བྱེད་པས། དེ་ཕྱིར་ཐིག་ནག་ཡིན་པར་བཤད། འོ་ཅེས་པ་དང་། ཐིག་ནག་ཏུ་སྐྱེ་བའི་རྒྱུ་དེ་ག་རེ་ཟེར་ན། གང་དག་རང་གི་ཕ་མ་བསད་པ་དང་། བསད་པ་སོགས་གནོད་པ་བྱེད་པ་དང་། སངས་རྒྱས་དང་དེ་ནི་ཉན་ཐོས་རྣམས་ལ་སྡང་བ། སེམས་སྡང་བ་བྱེད་པ་ལ་ཞེ་སྡང་བྱས་ནས་སྡང་བ་དང་། བྱ་མིན་བྱེད་དུ་བཅུག་བྱ་བ་མ་ཡིན་པ་མི་དགེ་བ་བྱེད་དུ་བཅུག་པ་དང་། མི་རྣམས་མཛའ་བར་བྱེད་པ་དང་། ཕན་ཚུན་ཕྲ་མ་བྱེད་པ། དཀྲུགས་ཤིང་བརྒྱབ་པ། མི་རྣམས་མཛའ་བར་བྱེད་པ་དང་། ཕྲ་མ། ཕྲ་མ་རྫུན་མ་སྒྱུ་བྱེད་གཡོ་སྒྱུ་བྱེད་པ། ཐིག་ནག་ཏུ་ནི་སྐྱེ་བར་འགྱུར། ཞེས་གསུངས་པའོ། གསུམ་པ་ཚ་བ་ནི། ལྕགས་སྲེག་གི་ས་གཞི་འབར་བའི་སྟེང་དུ་འགྱེལ་ཏེ། ལྕགས་ཀྱི་གསལ་ཤིང་མེ་འབར་བ་བཙུགས་ནས་ཕན་ཚུན་དུ་འདྲིལ་ཞིང་བསྲེག་པ་དང་། སྟེང་ནས་ལྕགས་འཁོར་མེ་འབར་བ་འབབ་པ་སྟེ། དེ་ཉིད་ལས། ད་འདི་རེད། འཇིག་རྟེན་ཞགས་པ་ལས། གང་ཕྱིར་རྟག་ཏུ་ཚ་བའི་མེ། དུས་རྟག་ཏུ་ཚ་བའི་གི་མེ། གདུང་བ་དྲག་པོ་སྐྱེ་བའི་ཕྱིར། མེ་གིས་མནར་བ། འཇིག་རྟེན་དུ་ནི་ཚ་བའི་མིང་། དོན་དང་མཐུན་པར་གྲགས་པ་ཡིན། དམྱལ་བ་ཚ་དམྱལ་ཟེར་གསུངས། ཞེས་པ་དང་། ཚ་བར་སྐྱེ་བའི་རྒྱུ་ནི་དེ་ཉིད་ལས། གཙུག་ལག་ཁང་དང་དགེ་འདུན་གྱི་དབེན་གནས་བསྲེགས་དང་། ནགས་མེ་གཏོར། ནགས་ལ་མེ་བཏང་ཡག་དང་དུ་ཤིང་ནགས་ལ་མེ་ཟ་ཡག་དེ་དཔེ་སྡིག་པ་ཆེན་པོ་ཡིན་ས་རེད། མི་གང་ཚ་བ་ཞེས་གྲགས་པའི། དམྱལ་བ་དེ་ནི་སྐྱེ་བར་འགྱུར། འདི་འདྲའི་ལས་བསགས་པ་དེ་དམྱལ་བ་སྐྱེ་གི་རེད་ཞེས་གསུངས་སོ། བཞི་པ་རབ་ཏུ་ཚ་བ་ནི་ལུས་ཀྱི་ཤ་རྣམས་དུམ་བུར་བསལ་ནས་དུམ་བུ་དུམ་བུར་གཏུབས་ནས་གསལ་ཤིང་གི་རྩེ་མོ་གསུམ་པས་བཙུགས་ཏེ། རྫ་བུམ་གའུ་དང་ཉེར་གའུ་བྱ་བ་གཅིག་ལ་དཔག་ཚད་51། གཅིག་ལ་50ཡོད་པ། དེ་ནི་ཁ་ཆུང་བ། དེ་ནི་རྫ་དེ་ཁ་ཆུང་བ་གཏིང་ཟབ་པ་ཁྲོ་ཆུ་ཁོལ་མས་གང་བའི་གི་ནང་དུ་འཚེད་ཅིང་ཟེར། འཚེད་ཟེར་ན་མནར་བར་བྱེད་པ། འཚེད་ཅིང་ལུས་ཐམས་ཅད་དེ་ནི་ཐལ་བར་སྤུངས་ཀྱིས་སོང་བ་དང་། ཡང་དེར་སྐྱེ་བ་ཡིན་ཏེ་དེ་ཉིད་ལས། མེ་ནི་རབ་ཏུ་དྲག་པོ་ཡིས། དེར་འཁོད་སེམས་ཅན་སྲེག་པར་བྱེད། ཚ་བ་ཕུལ་དུ་བྱུང་བ་ཟེར་ན་ཚ་བ། ད་བསམ་གྱིས་མི་ཁྱབ་པ་ཡོད་པ་ཚ་བ་ཕུལ་དུ་བྱུང་བ་སྟེ། དེ་ཕྱིར་རབ་ཏུ་ཚ་བར་གསུངས་ཞེས་པ་དང་། ཡང་རབ་ཏུ་ཚ་བའི་གི་སྡུག་བསྔལ་ནི་དེ་ཉིད་ལས། གསལ་ཤིང་། ཤིང་གསལ་ཤིང་རྣོན་པོ་སླ་ང་དང་། རྫ་བུམ་འབར་བས་སྲེག་བྱེད་པས། ཚ་བ་ཕུལ་དུ་བྱུང་བ་སྟེ། དེ་ཕྱིར་རབ་ཏུ་ཚ་བར་བཤད་ཅེས་གསུངས་སོ། རབ་ཏུ་ཚ་བར་སྐྱེ་བའི་རྒྱུ་ནི་དེ་ཉིད་ལས། དག་པའི་ཆོས་ལ་སྐུར་འདེབས་དང་། ཡང་དག་པའི་ཆོས་ལ་ཆོས་མ་ཡིན་པ་སྐུར་བ་འདེབས་པ། དག་པའི་ཆོས་ལ་སྐུར་འདེབས་ཤིང་། རབ་ཏུ་ཚ་བ་གསོད་པ་སྟེ། དེ་གི་དེ་ནི་རབ་ཏུ་བྱུང་བ་རབ་བྱུང་གསོད་པ། རབ་ཏུ་བྱུང་བ་གསོད་པ་དང་། མེད་པར་ལྟ་བ་ཆད་ལྟ། མེད་པར་ལྟ་བ་གང་ཡིན་པ། དེ་ནི་རབ་ཏུ་ཚ་བར་སྲེག་པར་བྱེད་པའི་རྒྱུ་རེད་གསུང་བ་རེད། ཅེས་གསུངས་པའོ། ལྔ་པ་ངུ་འབོད་ནི། མེ་རླུང་ཐམས་ཅད་མེ་འབར་བའི་ནང་དུ་ཆུད་ནས་འགྲོ་ས་མེད་པ། ཐར་ས་མེད་པ། འགྲོ་ས་མེད་པ་དེ་ནི་སྲེག་པ་དང་། ཁྲོ་ཆུ་ཁོལ་མ་ཁ་ནས་བླུགས་པས་ལུས་ཀྱི་ནང་ཐམས་ཅད་ཐུ་ལུམ་དུ་བསྲེག་ཅིང་། ཀྱེ་ཧུད་ཕ་ཀྱེ་ཧུད་མ་ཞེས་འབོད་པ་སྟེ། དེ་ཉིད་ལས། གང་དག་གཞན་གྱི་ནོར་འཕྲོག་པ། གཞན་གྱི་རྒྱུ་ནོར་ལོངས་སྤྱོད་འཕྲོག་ནས་རྐུ་མ་བརྐུས་པ། དེ་དག་ལྕགས་ཀྱི་ཐུ་ལུམ་ནི། ལྕགས་ཀྱི་ཐུ་ལུམ་ནི། ཚ་བ་དག་ཀྱང་ཟ་བ་དང་། ཡང་དང་ཡང་དུ་ཟས་སྐོམ་འཐུང་། དེ་ནི་དྲག་པོའི་མེ་དག་གིས། རྒྱུན་མི་འཆད་པར་བསྲེགས་པས་ན། གང་ཕྱིར་སྐད་ནི་དྲག་འབྱིན་པ། དེ་ཕྱིར་དེ་ནི་ངུ་འབོད། ད་དེ་ངུ་འབོད་སྡུག་བསྔལ་དེ་འདྲ་བྱུང་བ་རེད་གསུངས་པ། འོ་ཞེས་པ་དང་། ངུ་འབོད་དུ་སྐྱེ་བའི་རྒྱུ་ནི་འདི་ཉིད་ལས། དཀའ་ཐུབ་སྡོམ་པ་འཇིག་བྱེད། གཞན་དཀའ་ཐུབ་ལ་གནས་པའི་དེ་ནི་སོས་ཀྱི་དཀའ་ཐུབ་ཀྱི་སྡོམ་པ་འཇིག་པར་བྱེད་པ་དང་། སེམས་ཅན་གསོད་དང་རྫས་དག་ལ། སེམས་ཅན་གཞན་གསོད་པ་དང་གཞན་གྱི་རྫས་རྐུ་མ་འཕྲོག་པ་རྫས་དག་ལ་དེ་ལྷད་འཇུག་ཏུ་བའི་རྒྱུད་ལ་དེ་ནི་ང་ཚོའི་རྒྱུ་ནོར་ལ་གསེར་ལ་དཔེར་ན་བྱེ་མ་ལྟ་བུ་ལ་གསེར་ཡིན་ཟེར་འདྲ་གི་ལྷད་འཇུག་སྡོམ་ལྡན་ཆང་སྦྱིན། སྡོམ་པ་དང་ལྡན་པ་དེ་ཚོ་ཆང་སྦྱིན་པ་དང་ར་ངུ་འབོད་དག་ཏུ་སྐྱེ་བར་འགྱུར། ད་ལྟ་ང་ཚོ་ཆང་བཏུང་ན་ངུ་འབོད་ལ་སྐྱེ་གི་རེད་ཟེར་བ་དེ་ཡིན་པ་རེད་ད། འོ་ཟེར། ཞེས་གསུངས་པའོ། དྲུག་པ་ངུ་འབོད་ཆེན་པོ་ནི། མེ་སྔར་བས་ཉིས་འགྱུར་གྱིས་ཚ་བས་བསྲེག་ཅིང་མ་བཟོད་ནས་ངུ་འབོད་འོ་དོད་ཆེར་འབོད་པ་སྟེ། དེ་ཉིད་ལས། མེས་བསྲེགས་པ་ནི་དྲག་ཕྱིར་དང་། མེས་བསྲེགས་པ་ཧ་ཅང་གི་ཤུགས་ཆེ་བ་དྲག་ཕྱིར་དང་། ངུ་འབོད་པ་ཡང་ཆེ་ཕྱིར་དང་། ངུ་བ་འབོད་པ་ཆེ་ཕྱིར་དེ་ནི་སྐད་བཏགས་པ། འཇིགས་ཤིང་ཆེ་བ་ཉིད་ཀྱི་ཕྱིར། དེ་ནི་ངུ་འབོད་ཆེན་པོ་ཡིན། ཞེས་གསུངས་ལ། ངུ་འབོད་ཆེན་པོར་སྐྱེ་བའི་རྒྱུ་ནི་དེ་ཉིད་ལས། ལྷ་དང་དྲང་སྲོང་བྲམ་ཟེ་ཡི། རྫས་འཕྲོག་ལྷ་དང་དྲང་སྲོང་ཆོས་ཉམས་ལེན་བྱེད་མཁན་དེ་འདྲའི་གི་རྫས་འཕྲོག་པ། དཀའ་ཐུབ་ཅན་གསོད་བྱེད། དཀའ་ཐུབ་ཅན་སྲོག་བཅད་པ་གསོད་པར་བྱེད་པ། རྫུན་དུ་སྨྲ་བའི་ཀླུ་ནི་མི་ལ་མགོ་སྐོར་བཏང་ནས་རྫུན་སྨྲས་ཀླུ་འདེབས་བྱེད་ན། དེ་ནི་ངུ་འབོད་ཆེན་པོ་འགྲོ་ཟེར། ཞེས་གསུངས་པའོ། བདུན་པ་བསྡུས་འཇོམས་ནི། ལྕགས་བསྲེགས་ཀྱི་ས་གཞི་མེ་འབར་བའི་གི་སྟེང་དུ་དབང་མེད་དུ་སྐྱེས་ནས་དེ་ནི་ལྕགས་ཀྱི་ཐོ་བས་བརྡུངས་པ་དང་། སྒོ་རར་ཟེར་ན་བཙོན་ཁང་བཅུག་སྟེ་དེ་ནི་གླང་པོ་ཆེ་བརྫི་བ་དང་། དེ་ནི་འཁོར་ལོས་ཀྱི་དེ་ནི་ལུས་དུམ་བུར་གཏུབ་པ་དང་། གཏུན་ཐུང་དེ་ནི་ཅིག་ལྕགས་ཀྱི་ཐོ་བ་ཆེན་པོ་དེ་འདྲ་གིས་བརྡུངས་པ་དང་། ལྕགས་ཀྱི་རི་ལུག་ལྟ་བུ་འགྱེལ་དུ་བྱེད་པའི་བར་དུ་འཇོམས་པ་སྟེ། དེ་ཉིད་ལས། འདི་ལ་གང་དག་གཟུགས་ཅན་ལ། གནོད་པ་རྣམ་པ་མང་བྱས་ནས། འདི་ལ་སེམས་ཅན་ལ་གནོད་པ་མང་པོ་བྱས་པ་ལ། དེ་དག་ཡུན་རིང་འཁྲུལ་འཁོར་རྣམས། དེ་ནི་ལྕགས་ཀྱི་འཁྲུལ་འཁོར་རྣམས། རི་དང་ཐོ་བས་འབར་བས་གཟིར། འབར་ཟེར་དེ་ན་མེ་འབར་བ། མེ་ཏོག་འབར་བ་ཟེར་ན་མེ་ཏོག་ཁ་ཕྱེ་བ། ནི་ཁ་གི་གཤེ་གཤེ་གཏོང་བ་དང་ཁ་འབར་བ་ཟེར་རེད་ཟེར་གི་རེད་གསུངས་འདུག་རི་དང་ཐོ་བ་འབར་བས་གཟིར། གང་ཕྱིར་དུས་ནི་དེར་འདོར་དང་། བརྡུང་དང་བསྲེག་པར་བྱེད་པས་ན། དེ་ནི་དེ་ཕྱིར་དེ་ཡི་ཕྱིར་ན་བསྡུས་འཇོམས་ཟེར་བ། དེ་ཕྱིར་མིང་ནི་དོན་མཐུན་གྲགས། ཚུར་བསྡུས་ཤིང་དེ་ནི་འཇོམས་པར་བྱེད་པས་ན་བསྡུས་འཇོམས་གསུངས་པ་རེད། ཞེས་གསུངས་ལ། བསྡུས་འཇོམས་སྡུག་བསྔལ་དེ་དག་འདུས་པ་ཟེར་དུས་ས་གཞི་ཐོ་བ་གཞོང་དོང་དང་། ས་གཞི་མེ་འབར་བའི་སྒང་ལ་དེ་ནི་ཐོ་བ་གཞོང་ཁུང་དང་། སྤང་དང་རྫི་ལྕག་བྱེ་དང་རི། དེ་ནི་རི་སུལ་ནགས་ཚལ་རྣམས། བསྡུས་འཇོམས་ལ་ནི་གནོད་པ་བརྒྱད། བསྡུས་འཇོམས་ལ་གནོད་པ་བརྒྱད་འདུག་ག་ས་གཞི་ཐོ་བ་གཞོང་ཁུང་དང་། སྤང་དང་རྫི་ལྕག་བྱེ་དང་ནི། དེ་ནི་རི་སུལ་ནགས་ཚལ་རྣམས་ཏེ་བརྒྱད་དེ། བསྡུས་འཇོམས་ལ་ནི་གནོད་པ་བརྒྱད་ཡོད་གསུངས། རེ་རེ་བཞིན་དུ་འགྲེལ་པ་རྒྱག་ཡོད་པ་འདུག་ཟེར། བསྡུས་འཇོམས་སུ་སྐྱེ་བའི་རྒྱུ་ནི་ཡང་དེ་ཉིད་ལས། བ་ལང་ར་ལུག་མ་ཧེ་དང་། བ་ལང་དང་ར་ལུག་དང་མ་ཧེ་དང་ཚོ་གསོད། དེ་དག་རི་དྭགས་ཕག་དང་བྱ་གག་དང་། ཤིང་ནགས་ལ་ཡོད་པའི་བྱ་གག་དང་། དེ་བཞིན་གཞན་གྱི་སྲོག་གཅོད་པ། བསྡུས་འཇོམས་སུ་ནི་སྐྱེ་བར་འགྱུར། བྱ་བསད་དེ་དཔེ་སྡིག་པ་ཆེན་པོ་ཡོད་ས་རེད། ཞེས་གསུངས་པའོ། ད་བརྒྱད་པ་མནར་མེད་ནི་ལྕགས་ཀྱི་ཁང་སྒྲོམ་མེ་རབ་ཏུ་འབར་བ། ལྕགས་ཀྱི་ཁང་སྒྲོམ་རེད་ཤག་མེ་རབ་ཏུ་འབར་བ། མཐོ་དམན་དུ་དཔག་ཚད་80000་ཡོད་པ། ཞེང་དུ་དཔག་ཚད་12་ཡོད་པ། སྲ་ཞིང་དེ་ནི་སྲ་ཞིང་མི་ཤིགས་པ། མུན་པ་མུན་ནག་གིས་འཐིབས་པ། སྒོ་མེད་པའི་གི་ནང་། མཐའ་མེད་ཀྱི་མེ་བས་སྟོང་འགྱུར་གྱི་ཚ་བའི་གི་མེའི་ཕུང་པོ་11་འབར་ཞིང་། དེ་ནས་མེ་གཅིག་ནས་གཅིག་ཏུ་སླེབས་པའི་གི་སྲེག་པ་དང་། དེའི་སེམས་ནི་མེ་ལྕེ་ལ་འགྱུར་བའི་གི་བྱ་དང་། དེ་ནི་མེ་ལྕེ་མེ་རང་བཞིན་གྱི་བྱ། མེ་ལྕེ་ལ་འགྱུར་བའི་གི་བྱ་དང་། དེ་ནི་གཅིག་སྟག་དང་གཟིག་ལ་སོགས་པ་མེ་རང་བཞིན་གཅན་གཟན། ལྕགས་ཀྱི་མཆུ་སྡེར་ཅན། མེ་འབར་བ་ཅན་གྱི་དེ་ནི་ཤ་རུས་ཁྲོ་མར་ཤ་རུས་ཁྲོ་མར་སོགས་དུམ་བུར་དུམ་བུར་གཏུབས་ནས་ཁྲོ་མར་གཏོང་བ་ཡོད་དེ། ཡང་དེ་ཉིད་ལས། མེ་དྲག་མེ་ཧ་ཅང་གི་ཚ་བོ། མེ་དྲག་དེ་ནི་ལུས་ཅན་གྱི་རུས་པ་རྣམས་ཀྱང་ལྷག་པར་གྱུར་སོ། རུས་པ་ཐམས་ཅད་ཚིག་འགྲོ་བ་རེད། དེ་ཕྱིར་བདེ་བའི་སྐབས་མེད་པས། དེ་ཕྱིར་མནར་མེད་ཡིན་པར་བཤད། མནར་མེད་སོགས་སྡུག་བསྔལ་མྱོང་བ་ལ་རྒྱུན་མི་འཆད་པ་ཡོད་པ། འོ་ཅེས་པས་དེ་ནི་ལྕགས་ཀྱི་ཁང་སྒྲོམ་འབར་བ། ཕྱོགས་མཚམས་བརྒྱད་བྱས་དབུས་བྱས་ཏེ་དགུ། དབུས་དང་དགུ་སྟེ། སྟེང་འོག་གཉིས་ཏེ་མེ་10། ཕྱོགས་10་ཟེར་དེར་མེ་10་ཅིག་འབར་བའི་གི་མེ་ཟེར། འབར་བའི་མེ་ལྕེ་གཅིག་ལ་གཅིག་གིས་ཁྱབ་པའི་མེ་དེར་བསྲེགས་པའོ་ཞེས་གསུངས། མནར་མེད་དུ་སྐྱེ་བའི་རྒྱུ་ནི་དེ་ཉིད་ལས། གང་ཞིག་ཆོས་ལ་ཆོས་མིན་དང་། ཆོས་ཡང་དག་པ་ཡིན་པ་ལ་དེ་ནི་ཆོས་མ་ཡིན་ཆོས་མ་རེད། ཆོས་ལ་སྐུར་འདེབས་བྱེད་པ། ཆོས་ལ་ལོག་ལྟ་བྱེད་པ་དེ་ནི་ཟེར། གང་ཞིག་ཆོས་ལ་ཆོས་མིན་དང་། ཆོས་མ་ཡིན་ལ་ཆོས་སུ་སྨྲ། ཆོས་མ་ཡིན་པ་ལ་ཡང་དག་པའི་ཆོས་རེད་ཅེས། འོ་ད་དེ་འདྲའི་མགོ་སྐོར་བཏང་ནས། ཆོས་མ་ཡིན་ལ་ཆོས་སུ་སྨྲ། དམ་པ་ལ་བརྙས་མཚམས་མེད་བྱེད། སྐྱེས་བུ་དམ་པ་རྣམས་ལ་མཐོང་ཆུང་བྱེད་པ་བརྙས་པ། ཨ་ནི་མཚམས་མེད་པའི་ལྔ་ཡི་ལས་བྱེད་པ། ཕ་གསོད་པ་མ་གསོད་པ་ལ་སོགས་པ་མཚམས་མེད་བྱེད། དགྲ་བཅོམ་ཕ་མ་འདུ་བ། དགྲ་བཅོམ་པ་གསོད་པ་དང་ཕ་གསོད་པ་མ་གསོད་པ་དང་། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་འབྱིན་པ་དེ་རེད། དེ་བཞིན་གཤེགས་ལ་ངན་སེམས་ཀྱི་ཁྲག་འབྱིན། དགེ་འདུན་དབྱེན་དང་། དགེ་འདུན་གྱི་དབྱེན་བྱེད་པ། འོ་ད་ལྔ་སུ་འདུག་བ། མཚམས་མེད་ལྔ་རེད། འོ་ད་མཚམས་མེད་ལྔ་དེ་བསགས་ན་དམྱལ་བ་མནར་མེད་ལ་སྐྱེ་ཡག་གི་རྒྱུ་རེད་གསུང་བ་རེད། མེད་པར་ལྟ་བ་མནར་མེད་དོ། ད་ག་ནང་བཞིན་ལོག་ལྟ། ལས་རྒྱུ་འབྲས་མེད་པར་ལྟ་བ་དེ་དམྱལ་མེད་ལ་སྐྱེ་ཡག་ལས་རེད་ཞེས་པ་དང་ཟེར། དང་། ཡོན་ཏན་དག་གི་ཆེ་བ་ལ་གནོད་པ་དྲག་པོ་བྱས་པའམ། ཡོན་ཏན་གྱི་བདག་ཉིད་ཅན་སྐྱེས་བུ་ཆེན་པོ་དེ་ཚོ་ལ་དེ་ནི་གནོད་པ་བྱས་པ། གནོད་པ་དྲག་པོ་བྱས་པའམ། དེ་ནི་ཕ་མ་བླ་མ་བསད་བྱས་ན། བསད་བྱས་ན་ངེས་པར་བསྐལ་པ་མནར་མེད་ཚེ། ངེས་པར་དུ་དེ་ནི་མནར་མེད་པ་ལ་དེ་ནི་སྡུག་བསྔལ་མྱོང་གི་རེད་ཅེས་གསུངས་པའོ། གཞན་ཡང་ལྕགས་སྲེག་གི་ས་གཞིའི་སྟེང་དུ་དེ་ནི་ཁ་ནས་ལྕེ་དཔག་ཚད་1000་དུ་སོང་བ་ལྕགས་ཀྱི་ཕུར་པ། ལྕགས་ཀྱི་ཕུར་པ་ལ་བརྐྱངས་ནས་དེ་ནི་གླང་དོར། གླང་དོར་སོགས་གླང་དེ་འདྲ་གླང་500། 500་གི་དེ་ནི་ཞིང་རྨོ་བ་དེ་འདྲ་བྱེད་ཀྱི་རེད་གསུངས་པ་ད། འོ་དེ། དེ་གི་ཚ་དམྱལ་གྱི་བརྒྱད། ད་ཚ་དམྱལ་བརྒྱད་འགྲོ་ན་འདུག་ཕྱིན་སོང་། ཨ་ལེ། ཚ་བའི་དམྱལ་བ་དང་གྲང་བའི་དམྱལ་བ་ད་དེ་མ་བྱས་ཚེ་ཕྱི་མ་རེད། གཉིས་པ་སོ་སོར་བཤད་པ་གསུངས། འདི་ན་གསུམ་པ་ཚོ་ད་དེ་རྣམས་སུ་ནི་ར། ད་ག་བ་ར་ད་ག་བ་ད། ད་འདི་ལ་སོགས་པ་ད་ཅི་ད་དེ་གི་ཐམས་ཅད་ཀྱི་བསམ་པའི་རང་གཟུགས་སུ་བསྟན་པ་ངོ་། དང་པོ་སྤྱིར་བསྟན་པ་སོང་དེ་སོང་། གཉིས་པ་སོ་སོར་བཤད་པ་ནི། ད་དེ་གཉིས་པ་སོ་སོར་བཤད་པ་དེ་ལེགས་ཏོ་ཁྱད་མཚར་ཚ། དེ་རྣམས་ཀྱི་འཁོར་གང་ཞེ་ན། ད་དེ་འཁོར་བཤད། ད་དེ་གཉིས་པ་སོ་སོར་བཤད་པ་དེ་ཕྱིན་པ་རེད། ཡིན་ཙང་། དེ་རྣམས་གཉིས་པ་སོ་སོར་བཤད་པ་ནི། དེ་རྣམས་སོ་སོར། གསུམ་པ་འཁོར་ནི། དེ་འཁྲུག་དེ་ཟེར་ད་འདི། དོན་ར་བཞིན་པའི་རུ་དེ། དེ་རྣམས་ཀྱི་འཁོར་གང་ཞེ་ན་ཟེར་བ། མཁྱེན། དེ་མཁན་རིན་པོ་ཆེ་དེ་ཡག་པོ་གཟིགས་རོགས་གནང་བ་དེ་ས་བཅད་དེ། དེ་རྣམས་ཀྱི་འཁོར་གང་ཞེ་ན། དེའི་ཕྱི་རོལ་ན་དམྱལ་བ་བརྒྱད་པོ་རེ་རེ་ལ་དེ་ནི་16་རེ་ཡོད་པས། ད་འཁོར་རེ་ལ་བཞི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 ་16་ཡོད་དེ་རེད། དེ་དང་རེ་རེ་ལ་ཡང་དེ་ནི་16་རེ་ཡོད་པས། དང་པོ་ནི་མེ་མ་མུར་གྱི་འོབས་མེའི་གོང་དུ་སྙེམ་པ་གང་ཙམ་པས་གང་བ། རེད། གང་ཙམ་དུ་དེ་ནས་དཔག་ཚད་གཅིག་ཞེང་དུ་དཔག་ཚད་200་200་ཡོད་པ་ལ་ཕྱིན་པ་ཙམ་གྱིས་ཤ་རུས་ཐམས་ཅད་ཐལ་བར་སྤུངས་ཀྱིས་འགྲོ་བ། འོ་ད་དེ་ཚེ་གསུང་བ་རེད། མེ་མ་མུར་གྱི་འོབས། མེ་མ་ད་དེ་དམྱལ་བ་ཚ་དམྱལ་བརྒྱད་ཀྱི་ཕྱི་ལོགས་ལ་ཡོད་རེད་གསུངས་པ་དང་། དེ་འཁོར་ཟེར་དེ་རེད། ཚ་དམྱལ་བརྒྱད་ཀྱི་འཁོར་ལ་ཡོད་པ། ཐམས་ཅད་ཐལ་བར་འགྱུར་གྱི་འགྲོ་བ་ཡོད་དེ། འདི་ཉིད་ལས་གང་ཞིག་བརྟུལ་ཞུགས་བཟང་མནོས་ནས། ལེགས་པར་བསྲུང་བར་མི་བྱེད་པ། ད་གང་ཟག་གང་ཞིག་དཔེར་ན་དགེ་ཚུལ་སློང་གི་སྡོམ་པ་ཡག་པོ་ཞུས། བརྟུལ་ཞུགས་བཟང་མནོས་ནས། ད་དེ་ནས་སྡོམ་པ་མ་བསྲུངས་པ་བྱས་ནས་ལེགས་པར་བསྲུང་བར་མི་བྱེད་པ་ཟེར་བ། དེ་ནི་ངེས་པར་ཤ་དང་རུས་འཇིག་པའི་མེ་མ་མུར་དུ་ཟེར། དེ་ནི་དམྱལ་བ་ལ་མར་སྐྱེ་གི་རེད་གསུང་བ། ད་ལྟ་དམྱལ་བ་ནས་ནི་མེ་མ་མུར་ལ་སྐྱེ་ཡག་གི་རྒྱུ་དེ་རེད་གསུང་བ། ཅེས་གསུངས་པའོ། དེའི་ཕྱི་རོལ་ན་རོ་མྱགས་ཀྱི་འདམ། རོ་མྱགས་ཟེར་ཏེ་རོ་རུལ་སོང་བ། རོ་མྱགས་ཀྱི་འདམ་རྫབ་འཕང་དུ་དཔག་ཚད་1་ཞེང་དུ་8་ཡོད་དེ། མཐོང་བ་ཙམ་གྱིས་དེ་ནི་བརྒྱལ་བར་ནུས་པའི་ནང་དུ་དབང་མེད་དུ་བརྒྱལ་ནས་སྲིན་བུ་དེ་ནི་ལྕགས་ཀྱི་མཆུ་ཅན། འབུ་སྲིན་བུ་དེ་ནི་ཁ་དེ་ལྕགས་ཀྱི་དེ་གི་དེ་གཟེར་མ་ནང་བཞིན་ལྕགས་ཀྱི་མཆུ་ཅན་མང་པོ་དེ་ནི་ལུས་ཁྲོལ་མ་བཞིན་དུ་འབིགས་པ། ལུས་ལ་ཨི་ཁུང་ཕུག་ནས་ཕར་ཕུག་ཚུར་ཕུག་ཅིག་ལུས་ཁྲོལ་མ་བཞིན་དུ་འབིགས་པ་ཡོད་དེ། དེ་ཉིད་ལས་གང་དུ་འཚོ་བ་ལོག་པ་ནི། ཅུང་ཟད་བགྱིས་ཀྱང་འཚོ་བྱེད་པ། ལོག་འཚོ་གི་འཚོ་བ། འོ་ད་འཚོ་བྱེད་ན་དེ་སྐྱེ་དགོས་ས་རེད། ཅུང་ཟད་བགྱིས་ཀྱང་འཚོ་བྱེད་པ། དེ་ནི་རོ་མྱགས་འདམ་རྫབ་ཏུ། ནུབ་གྱུར་སྲིན་བུ་རྣམས་ཀྱིས་ཟ། དེ་ནི་རོ་མྱགས་འདམ་ལ་ཡོད་པའི་སྲིན་བུ་རྣམས་ཀྱིས་དེ་ཟ་གི་རེད་གསུང་བ་དང་། ཞེས་གསུངས། དེའི་ཕྱི་རོལ་ན་ས་གཞི་ཐམས་ཅད་ལྕགས་ཀྱི་སྤུ་གྲི། ལྕགས་ཀྱི་སྤུ་གྲི་མེ་རབ་ཏུ་འབར་བའི་གཏམས་པ། དེ་གཏམས་ཟེར་ཏེ་གང་བ་གསུང་བ་རེད། གཏམས་པ། གཏམས་པ་ལ་ཕྱིན་པ་ཙམ་གྱིས་དེ་ནི་ཤ་རུས་ཐམས་ཅད་དུམ་བུར་འགྲོ་བ་ཡོད་དེ། དེ་ཉིད་ལས་གང་དག་ཆོས་ཀྱི་སྟེགས་འཇིག་ཅིང་། ཆོས་བཤད་སའི་ཁྲི་ལ་སོགས་པ་སྟེགས་དེ་འཇིག་བྱེད་ཅིང་། ཡང་དག་མ་ཡིན་ལམ་སྨྲ་བ། དེ་ནི་ཆོས་ཕྱིན་ཅི་ལོག་པ་བཤད་པ། ཡང་དག་པ་མ་ཡིན་པའི་ལམ་སྨྲ་བ། ལམ་སྨྲ་བའི་མི་དེ་དག་ནི་སྤུ་གྲིས་གསོད། གཏམས་པའི་ལམ་དུ་འགྲོ་བར་འགྱུར། དེ་ནི་སྤུ་གྲིས་གཏམས་པའི་དེ་ནི་ས་ཆ་དེ་ལ་སྐྱེ་གི་རེད། སྤུ་གྲིས་གཏམས་པ། སྤུ་གྲིས་གང་བ། དེ་གི་རྐང་པ་དེ་ཚོ་དུམ་བུར་དུམ་བུར་གཏུབ་དགོས་རེད། སྤུ་གྲི་གསོད། སྤུ་གྲི་གི་གྲི་དེ་སོ་དེ་གི་དེ་ནི་གཏམས་པའི་ལམ་དུ་འགྲོ་བར་འགྱུར། ཞེས་གསུངས་པ། དེའི་ཕྱི་རོལ་ན་དེ་ནི་ཚ་བས་གདུངས་པ་ལྗོན་ཤིང་སྔོ་ཐིབས་སེ་ཡོད་པ་མཐོང་ནས། ད་དེའི་ཕྱི་ལོགས་ན་ལ་དེ་ནི་དེ་ཡོད་རེད། ཚ་བས་གདུངས་པའི་ལྗོན་ཤིང་སྔོ་ཐིབས་སེ་ཡོད་པ་མཐོང་ནས་དེར་ཕྱིན་པ་དང་། ད་དེ་ལྗོན་ཤིང་དེ་ལྗོན་ཤིང་དངོས་གནས་མ་རེད། རལ་གྲི་ལོ་མའི་ནགས་ཚལ་ཟེར་དེ་རེད་ད། དེ་ནི་རལ་གྲི་ལོ་མའི་ནགས་ཚལ། དེ་ནི་ཤིང་གི་ལོ་མ་ཐམས་ཅད་རལ་གྲི་དེ་འདྲ་ཡིན་པ་རེད། རལ་གྲི་ལོ་མའི་ནགས་ཚལ། ནགས་མཚོན་ཆ་སྣ་ཚོགས་སུ་སོང་བ། སོང་བ་ལ་ལས་དེ་ནི་སོང་བ་ལ་སོང་བ་རེད། ལས་ཀྱིས་བསྐུལ་བས་ནི་ལུས་ལ་མཚོན་ཆ་ཆར་བཞིན་དུ་འབབ་པ་ཡོད་དེ་ཟེར། འོ་དེ་ཉིད་ལས། བག་ཕབ་པ་ལ་གནོད་བྱ། མི་བག་དང་ལྡན་པ། ཆོས་ཉམས་ལེན་བྱེད་མཁན་ལ་གནོད་པ་བྱེད་པ་དང་། ནགས་ཚལ་རལ་གྲིའི་འདབ་ཅན་དུ། སྟོབས་ཀྱིས་ངུ་ཞིང་བྱ་རྒོད་དང་། འུག་པ་བྱ་རོག་ཟ་བར་འགྱུར། བག་ཕབ་པ་ལ་གནོད་བྱེད་པ་ཟེར་བ། བག་ཕབ་པ་ལ་གནོད་པ་བྱེད་པ། དེ་ནི་ནགས་ཚལ་རལ་གྲི། རལ་གྲི་ལོ་མའི་ནགས་ཚལ་གང་བསྡད་པ། ནགས་ཚལ་འདབ་ཅན་དུ། དེ་ནི་དེའི་གི་རལ་གྲི་དེ་གི་ལུས་དུམ་བུར་དུམ་བུར་གཏུབ་པར་བྱེད་པ། སྟོབས་ཀྱིས་ངུ་ཞིང་བྱ་རྒོད་དང་། དེ་ནི་མགོ་ནས་བྱ་རྒོད་ལྕགས་ཀྱི་མཆུ་ཅན་བྱ་རྒོད་ཟ་གི་རེད། འུག་པ་བྱ་རོག་ཟ་བར་འགྱུར། ཞེས་གསུངས་པའོ། དེའི་ཕྱི་རོལ་ན་དེ་ནི་ལྕགས་ཀྱི་ཤལ་མ་ལིའི་སྡོང་པོ་ཟེར་དེ་རེད། ཤལ་མ་ལིའི་སྡོང་པོ་དཔག་ཚད་1000་ཡོད་པ་ཅིག་གི་ཁ་ན། སྐྱེས་པ་གང་ལ་ཆགས་པའམ་བརྩེ་བའི་གི་བུད་མེད་ཀྱི་སྣང་བར་འབྱུང་། དཔེར་ན་བུད་མེད་ལ་སེམས་ཆགས་བསྡད་པ་དེ་གི་ ལྕགས་ཀྱི་ཤལ་མ་ལིའི་སྡོང་པོ་ལ་སྐྱེ་གི་རེད་གསུངས་བྱུང་། བུད་མེད་ལ་ཆགས་པའི་རེད་བ། སྐྱེས་པ་བུད་མེད་ལ་ཆགས་པ། བུད་མེད་སྐྱེས་པ་ལ་ཆགས་པ་གཉིས་ཀ་ཡིན་ས་རེད། བུད་མེད་ལ་ཆགས་པའམ་བརྩེ་བའི་གི་དེ་ནི་སྐྱེས་པའི་སྣང་བ་བྱུང་ཟེར་བ། བུད་མེད་དེ་ལ་སྐྱེས་པའི་སྣང་བ་བྱུང་། སྐྱེས་པ་ལ་བུད་མེད་ཀྱི་སྣང་བ་བྱུང་། འོ་ད་དེ་འདྲའི་གི་དེ་ནི་ཆགས་པའི་གི་གདུང་བས་འབོད་ཅིང་གཡབ་མོ་འདེབས་པ་དེ་ལ་ཆགས་ནས། ཤལ་མ་ལིའི་སྡོང་པོ་ལ་འཛེགས་པའི་ལྕགས་ཀྱི་ཚེར་མ་སོར་16་པ་ཁ་ཐུར་དུ་བལྟས་པས། དེ་ནི་ཤ་ཁམ་རེ་དང་ཁྲག་ཐིགས་པ་རེར་གཏུབས་ནས་རྩེ་མོར་བརྟོལ་བ་ན། འདོད་པའི་གི་གཟུགས་དེ་སྡོང་པོའི་རྩ་བར་སོང་། ད་བཞིན་སྡོང་པོའི་འོག་ལ་ཡོད་དུས་སྡོང་པོའི་རྩེ་ལ་ཡོད་རེད། ད་སྡོང་པོའི་རྩེ་ལ་འགྲོ་དུས་སྒང་ལ་སྡོང་པོའི་མར་འོག་ལ་སླེབས་འདུག་ད་དེ་སྡོང་པོའི་རྩ་བར་སོང་ནས་ཁྱོད་འདི་ན་འདུག་པས་ང་ཡང་འདིར་ཕྱིན་པ་ཡིན། ཁྱོད་ད་བཞིན་འདི་ན་འདུག་ག་ང་མར་ཡོང་པ་ཡིན་ཟེར་གྱི་རེད། ཕྱིན་པ་ཡིན། འདིར་ཤོག་ཅེས་སྒྲ་ཐོས་པ་ད་མར་ཤོག་ཟེར་བ་རེད། དེར་ཕྱིན་པ་དང་ཚེར་མ་དེ་རྣམས་ཁ་གྱེན་དུ་བལྟས་ནས་སྔར་བཞིན་དུ་ཤ་རུས་དུམ་བུར་གཏོང་བ་ཡིན། ད་བཞིན་ཡར་འཛེག་དུས་ཚེར་མ་དེ་གི་ཁ་མར་བསྟན། ད་མར་འགྲོ་དུས་ཚེར་མ་ཁ་ཡར་བསྟན། འོ་དེ་འདྲ་བྱས་ནས་ཤ་རང་གི་ལུས་དུམ་བུར་དུམ་བུར་ད་གཏུབ་དགོས་རེད། འོ་ཅེ། དེ་ནས་ཁ་གྱེན་དུ་བལྟས་ནས་དེ་ནས་སྔར་བཞིན་ཤ་རུས་དུམ་བུར་གཏོང་བ་ཡོད་དེ། དེ་ཉིད་ལས། འདོད་ཆགས་སྤྱོད་ལ་ཤལ་མ་ལི་ཟེར་བ། འདོད་ཆགས་ཀྱི་གཞན་དབང་དུ་སོང་དུས་ངེས་ཏེ་ཤལ་མ་ལ། ལྕགས་ཀྱི་ཤལ་མ་ལིའི་སྡོང་པོ་ཤལ་མ་ལི། ལྕགས་ཀྱི་ཚེར་མ་རྩེ་མོ་འབར། སོ་ནི་16་ཡོད་པ་ལ། ཡར་ལ་འཛེག་ཅིང་མར་ལ་འདྲུད། འོ་ཅེས་གསུངས་པའོ། ད་དེའི་ཕྱི་རོལ་ན་དེ་ནི་ཚལ་ཆེན་གྱི་ཆུ་བོ་རབ་མེད། ཐལ་ཚན་གྱི་ཆུ་བོ་རབ་མེད་ཆུ་ཆེན་པོ། རབ་མེད་པ། མདོག་ནག་པོ་ནག་པ། རེག་བྱ་ཚ་བ། རྦ་དྲག་པོ་ཆུའི་རྦ་རླབས་དྲག་པོ། རྦ་དྲག་པོ་རབ་ཏུ་ཁོལ་བ་ཆུ་ཤིན་ཏུ་དཔག་ཚད་16་ཡོད་པ་ལ་འབོག་པ་ཙམ། ཆུ་དེ་འབོག་པ་ཙམ་གྱིས་དེ་ནི་ཤ་རུས་ཐལ་བར་འགྲོ་བ། དེ་ནི་ཤ་ཐམས་ཅད་ཕར་ཚང་མ་དེ་ཆུ་དེ་ཚོས་འགྲོ་གི་རེད། འོ་ཤ་རུས་ཐལ་བར་འགྲོ་བ་ཡོད་དེ། དེ་ཉིད་ལས། ཆུ་སྐྱེས་ཉ་ལ་སོགས་ཟེར་བ་དང་། ཆུ་ལ་སྐྱེས་པའི་ཉ་དེ་ཚོ་བསད་ན་སྡིག་པ་ཆེན་པོ་ཟེར་བ། ཆུ་སྐྱེས་ཉ་ལ་སོགས་བསད་ན། ཆུ་བོ་རབ་མེད་འབར་བ་ཡིས། འཇིགས་སུ་རུང་བའི་ནགས་སུ་འགྲོ། མི་དེ་དེ་ནི་མནར་བར་འགྱུར། དེ་འདྲའི་གི་ཟས་ངན་མི་དེ་ཆུ་བོ་རབ་མེད་ཀྱི་ནང་ལ་ད་མནར་གྱི་རེད་གསུངས། ཞེས་གསུངས་ལ། དེ་དག་ཀྱང་ད་རྒྱུ་ཇི་ལྟར་སྔོན་དུ་སོང་བའི་གི་འབྲས་བུ་ལ་སྤྱོད་པའི་ཕྱིར། ད་ལྟ་གོང་དུ་སོང་བའི་ད་ལྟ་སྤྱིར་དམྱལ་བ་ཚ་དམྱལ་བརྒྱད། དེ་ནས་ནི་ད་ལྟ་ཉི་ཚེ་ཉེ་འཁོར་གྱི་བཞི་བཞི་16། ཉེ་འཁོར་བ་16་འོ་དེ་སྤྱོད་པའི་ཕྱིར། ལས་ཀྱི་ལས་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ལ་ལོངས་སྤྱོད་དགོས་པ་རེད་གསུངས། སྤྱོད་པའི་ཕྱིར་དམྱལ་ཁམས་18་པོ་ཚང་བར་མྱོང་བ་དང་གང་ཟག་འགའ་ཤས་དམྱལ་ཁམས་ཐམས་ཅད་རེ་རེ་བཞིན་མྱོང་གི་རེད། མྱོང་བ་དང་། གཙོ་བོ་ཚུལ་མྱོང་ཡང་ཁ་ཤས་ཀྱིས་དམྱལ་ཁམས་དམྱལ་བ་མནར་མེད་མྱོང་བ་དང་ཡང་སོས་མྱོང་བ་དང་དེ་འདྲ་ཡོད་རེད་གསུངས། གཙོ་བོ་ཙམ་མྱོང་བ་དང་། འཁོར་ཐམས་ཅད་མྱོང་ཁ་ཤས་ཀྱིས་ད་ལྟ་དམྱལ་ཁམས་ད་ལྟ་ཚབ་ད་ལྟ་ཉི་ཚེ་བའི་ཉེ་འཁོར་བའི་དམྱལ་བ་16་དེ་འདྲ་མྱོང་ཡོང་གི་རེད། འཁོར་ཐམས་ཅད་མྱོང་བ་དང་། འཁོར་རེ་རེ་ཙམ་མྱོང་ནས་ཟད་པར་འགྱུར་བ་ནི་དེ་ཚོ་ལས་ཀ་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། འོ་ད་དེ་རིང་འདི་བཞག་ཤེས་ན་འགྲིག་ས་རེད། འོ་ད་དེ་དམྱལ་བའི་སྡུག་བསྔལ་དེ་ཚོ་བསམ་ཡག་དེ་མི་ལ་འཇིགས་སྐྲག་དགོས་མ་རེད། འོ་ད་ང་ཚོ་གཞུག་གུ་ཡོང་གི་རེད། ང་ཚོ་སྤྱིར་བཏང་དེ་དམྱལ་བའི་གི་ད་ལྟ་གི་ས་ཆ་དེ་ད་ལྟ་ཐར་རྒྱན་ནང་ལ་ཡོད་རེད། བདེ་འོག་དཔག་ཚད་20་ན། མནར་མེད་དཔག་འོག་དེ་ཙམ་མོ། ཅེས་ང་ཚོ་ས་གཞི་གི་འོག་ལ་ཡོད་པ་ཞེ་ཤ་འདྲ་པོ་ཅིག་བསམ་བློ་བཏང་ཡོད་རེད། ད་འདི་གང་ཟག་སོ་སོར་ང་ཚོ་ལས་དང་པོ་པ་ལ་རག་ལས་ཀྱི་ཡོད་རེད། ང་ཚོ་དུས་ཚོད་ལས་དང་པོ་པ་དེ་ཚོ་ལ་མཛུབ་གུ་བསྟན་ས་མེད་ན་མགོ་ཚོས་ཀྱི་མ་རེད། ཅིག་མཛུབ་གུ་བཙུགས་ས་ཅིག་དགོས་པ་དེ་དེ་རེད་ད་དེ་རེད་ད་དེ་རེད་ད། ཡིན་ཙང་དམྱལ་བ་ཟེར་མཁན་དེ་ས་འོག་ལ་ཡོད་རེད་ད་ཟེར་ཏེ་ཁོ་ཡོད་ཤག་ཟེར་ཚེ་ཚ་སིང་སིང་འདྲ་ཅིག་དགོས་པ་ད། རེད་བ། ད་དེ་མིག་མཐོང་ཡག་མ་རེད་ཅིག་ཞེ་ས་ཅིག་ཡོད་རེད་ད་ཟེར་ཤེས་ན་དེ་ནི་ད་དེ་ཅིག་ཡིན་གྱི་རེད་ཟེར་ཞིག་མ་གཏོགས་གང་དོ་སྣང་ཞེ་དྲག་ཡོད་མ་རེད། ཡིན་ཙང་དམྱལ་བ་ཚ་དམྱལ་ཟེར་མཁན་དེ་འདྲ་ཅིག་ཡོད་རེད། ཕྱོགས་བཞི་ལ་དེ་ནི་ཉི་ཚེ་དེ་ཉེ་འཁོར་བའི་དམྱལ་བ་ཟེར་འདུག་སེ་ཡོད་རེད་ད། སྡུག་བསྔལ་དེ་མྱོང་གི་རེད་ད། དེ་འདྲའི་ཡོད་རེད་ད། ཅིག་གཤིན་རྗེའི་ལས་ངན་ཟེར་ཅིག་ཡོད་རེད་ད་ཟེར་དུས་སྒང་ལ་ང་ཚོ་དེ་ཅིག་ཚ་སིང་སིང་འདྲ་བྱེད་དགོས། དེ་བྱེད་ཡག་དེ་ག་རེ་ཟེར་ན་ད་ག་ཞེད་སྣང་སྐུལ་མ་རེད། ལས་མི་དགེ་བ་འདུག་བ། དེ་བསྟན་གྱི་འདུག་བ། ལས་མི་དགེ་བ་འདི་རེད་འདི་རེད་འདི་རེད་བྱས་པའི་འབྲས་བུ་དེ་ཡོང་གི་ཡོད་རེད། འོ་དེ་ཚོ་གང་ད་དེ་བྱེད་ཀྱི་མི་འདུག་བསམ་པའི་དེ་ནི་སེམས་ལ་ཚོར་བ་ཞིག་སླེབས་ཀྱི་ཡོད་རེད། འོ་ད་ཆོས་བྱེད་ཡག་ཟེར་མཁན་གནས་ཚུལ་དེ་རེད། འོ་དེའི་སྡུག་བསྔལ་དེ་འགོག་པའི་ཆེད་དུ་ལ། ད་སྡུག་བསྔལ་དམྱལ་བའི་གི་སྡུག་བསྔལ་དེ་ག་དེ་འདུག་ཟེར་བ་དེ་ང་ཚོ་དེ་འདྲ་ཅིག་རེད་འདུག་བསམ་ནས་བསམ་བློ་བཏང་ནས་དེ་ཆོས་ཉམས་ལེན་བྱེད་ཡག་དེ་དེ་འདྲ་ཞིག་རེད། ཁ་སང་ཞུས་པ་ནང་བཞིན་རེད། ང་ཚོ་དེ་འདྲའི་ལས་ཐར་ཡག་གི་ཆོས་དཔེ་ཡང་དག་པ་ཅིག་ཡོད་རེད། ཕུན་སུམ་ཚོགས་པ་ཅིག་ཡོད་རེད། འོ། དེ་ཡིན་དུས་དེ་ཚོ་ཚང་མ་དེ་འདྲ་ཞིག་ང་ཚོ་གནས་ཚུལ་དེ་གོ་དགོས་ཡོད་རེད། ད་དེ་ནས་ཡར་རྒྱས་འགྲོ་དུས་སྒང་ལ་དེ་ནས་ས་གཞི་ཟེར་མཁན་དེ་ཡོད་མ་རེད་ད། སང་ཉིན་དེ་རྗེས་ལ་ཡོང་གི་འདུག་ཨ། ཐར་རྒྱན་ནང་ཡོད་རེད། ལྕགས་བསྲེགས་ས་གཞི་སུ་ཡིས་བྱས། མེ་ཏོག་དེ་དག་གང་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པས་བདུག་པས་སོང་། ས་གཞི་དམིགས་བསལ་ཡོད་མ་རེད་ད། སེམས་ཀྱི་ལས་སྣང་ལས་གྲུབ་པ་ཅིག་རེད། བསམ་པའི་གི་རང་གཟུགས་རེད། དེ་བཤད་དུས་ག་དེ་ཡང་གོ་བདེ་པོ་ཡོད་རེད། ལས་དང་པོ་པ་ལ་མཛུབ་གུ་བཙུགས་ས་ཅིག་མེད་ན། ཁོ་ཚོ་ཁས་ལེན་མ་རེད། དཔེར་ན་དེང་སང་ཚན་རིག་དེ་ཚོ་ཁ་སང་ངས་ཞུས་ཡིན་པ། ཚན་རིག་ཚོ་ཁོ་ཚོ་འཕྲུལ་ཆས་ལ་བཏང་དུས་སྒང་ལ་ང་ཚོ་ད་ག་སྐྱེ་བ་སྔ་ཕྱི་ཅིག་ཡོད་རེད་ཟེར་ལབ་པ་ཙམ་གྱིས་ཁོ་ཚོ་ཁས་ལེན་གྱི་འདུག་བ། མཐོང་རྒྱུ་དགོས་རེད། སྟོན་རྒྱུ་དགོས་རེད། མེད་ན་ཁས་ལེན་མ་རེད་ཟེར་གྱི་རེད་ཁོ་ཚོ། ཟེར་དུས་ཁོ་ཚོར་ད་འཕྲུལ་ཆས་ལ་བརྟེན་པ་ཡིན་དུས་སྐྱེ་བ་སྔ་ཕྱི་ཟེར་མཁན་བཤད་ཡ་དེ་དཔེ་ཁག་པོ་ཡོད་རེད། ད་ང་ཚོ་ཆོས་སྒྲུབ་པ་ཉམས་ལེན་བྱས་ནས་སྒོམ་བརྒྱབ་ནས་སྐྱེ་བ་སྔ་ཕྱི་འགྲོ་སྟངས་ཚོ་ཤེས་ཀྱི་ཡོད་རེད། འོ་སེམས་ཀྱི་འགྲོ་སྟངས་དེ་གི་ཤེས་འོང་དུས་སྒང་ལ་དེ་ནི་སེམས་ཀྱི་ཉོན་མོངས་པའི་གི་ཤུགས་ཆེ་ཆུང་གི་འགྲོ་སྟངས། འོ་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པའི་དགེ་བའི་སེམས་ཀྱི་འགྲོ་སྟངས་དེ་གི་ཤེས་འོང་དུས་སྒང་ལ་དེ་ནི་ལས་འབྲས་ཟེར་མཁན་དེ་ཤེས་འོང་དུས་དཔེ་གོ་བདེ་པོ་ཡོད་རེད། ང་ཚོ་ག་ཚོད་དེ་ཁས་ལེན་དེ་ཡོད་རེད། ཨེ་ཤེས་མི་ཤེས་ལྟ་གི་རེད། དེ་ནི་ཆོས་བྱེད་ཡག་ཟེར་མཁན་དཔེ་རླབས་ཆེན་པོ་འདུག་སེ་ཡོང་གི་ཡོད་རེད། ཚན་རིག་པ་དེ་ཚོ་ཆོས་བྱེད་ཡག་ཟེར་མཁན་ད་ལྟ་ཁག་པོ་ཡོད་རེད་ཁོང་ཚོ། ལམ་སང་ལམ་སང་ཁག་པོ་རེད། ད་ཁ་ཤས་ཁ་ཤས་ད་དེ་འདྲ་དེ་ད་དེ་འདྲ་ཡིན་ས་རེད་ཡིན་ས་རེད་བསམ་པ་ཅིག་གི་བློ་ཅིག་སྐྱེ་གི་ཡོད་རེད། དེ་ཆ་ཚང་བ་ཅིག་སྐྱེ་ཐུབ་ཀྱི་ཡོད་མ་རེད། ང་ཚོ་ཆོས་དེ་འདོད་དེ་གསལ་པོ་ཞིག་ད་དེ་གསུངས་བཞག་པ་དེ་ད་ཡིད་ཆེས་ནས་དེ་འདྲ་བྱས་ད་ཅིག་བྱེད་དགོས་ཀྱི་འདུག་བསམ་པ་དེ་དེ་རེད། དེ་མ་དེ་དེ་སེམས་ལ་ལྟོས་ད། ད་འདུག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 ་མི་འདུག་བསམ་པ་སོ་སོའི་སེམས་ལ་ལྟ་རྒྱུ་ཡོད་རེད། དེ་བལྟས་ནས་དེ་ནས་འགྲོ་དུས་སྒང་ལ་རླབས་ཆེན་པོ་དེ་རེད། ང་ཚོ་སྤྱིར་ནང་པ་སངས་རྒྱས་པའི་ཆོས་ཐམས་ཅད་སེམས་ལ་བཟོ་ལྟ་བཟོ་ཡ་རེད། ལྷག་པར་དུ་ང་ཚོ་བཀའ་བརྒྱུད་པའི་ཆོས་དེ་སེམས་ལ་བཟོ་ལྟ་བཟོ་ཡ་རྐྱང་རྐྱང་ཆགས་བསྡད་ཡོད་རེད། བླ་མ་རྣམ་པ་ཚོ་མགུར་གསུངས་དུས་སྒང་དེ་ནས་ཅིག་ད་འདི་གསུངས་ང་། ད་ཅིག་སྣང་བ་རང་སེམས་བཀའ་ཁྱབ་མ་ཟེར་དེ་འདྲ་མགུར་དེ་འདྲ་གསུངས་འདུག་བ། ཁོང་ཚོ་ཚང་མ་དཔེ་མ་སྲིད་བྱིན་རླབས་ཆེན་པོ་རེད། ཞེ་པོ་ཅིག་དེ་བྱིན་རླབས་ཆེན་པོ་དེ་ད་ཡིན་པ། ང་ཚོ་ད་ལྟ་དུས་ཚོད་འདི་འདྲའི་ཅིག་ལ་ཐོས་བསམ་བྱ་རྒྱུ་བྱུང་བ་དཔེ་སྐལ་པ་བཟང་པོ་རེད་ཟེར། དེ་ནི་ཡང་ནས་ཡང་དུ་དེ་ཚོ་ལ་དོ་སྣང་བྱས། འོ་ད་འདུག་སེ་འདུག་སེ་གནང་རོགས་གནང་ཞུ་བ་ཡིན། དེ་ལྟར་ད་ཆོས་འཆད་ཉན་བྱས་པས་དེ་ནི་ད་དགེ་བའི་ཚོགས་ཇི་སྙེད་ཅིག་མཆིས་པ་དེ་དག་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ས་ལ་འགོད་པའི་ཆེད་དུ་དེ་ནི་བསྔོ་བ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤང་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།